གཅིག་གསར་བ་དེ་ཚོ་གིས་དང་པོ་ཏོག་ཙམ་གོ་བདེ་མ་བདེ་ཡོད་དུས་ཨ་ནི་སེམས་ཞུམ་འགྲོ་ཡ་དེ་རྩ་ནས་ཡོད་མ་རེད། གོ་བདེ་པོ་རེད། མ་ཤེས་པ་རྩ་ནས་ཡོད་མ་རེད། ཨ་ནི་དེ་ག་ལེ་ཅིག་ཉན་དེ་དང་། ང་ཚོ་འདི་ནས་མར་བཤད་དེ་དོན་དག་དེ་གཙོ་བོ་ལབ་ཀྱི་ཡིན། ཨ་ནི་དོན་དག་དེ་སེམས་ཐོག་ལ་ཉར་སོང་ན་ཨ་ནི་འདི་མིང་དེ་ཚོ་ཐམས་ཅད་འགྲེལ་པའི་ནང་ལ་ཡོད་རེད། བྱས་ཙང་ང་ཚོ་དང་པོ་ནས་འདི་ནས་བཤད་བཤད་མང་པོ་མ་བཤད་པ་བྱས། དོན་དག་སྙིང་པོ་འདྲ་པོ་འདི་ནས་བཤད་བཞག་ཡིན། ཨ་ནི་དེ་ཚོའི་གི་དོན་དག་འདྲ་པོ་དེ་ག་ལེ་མར་དཔེ་ཆ་ལྟ་ན། འགྲེལ་པ་བཤད་སའི་གཞི་བཞག་ས་གཙོ་བོ་དེ་དངུལ་ཆུ་ཐོགས་མེད་ཀྱི་འགྲེལ་པའི་ཐོག་ལ་གཞི་བཞག་གི་ཡོད། བྱས་ཙང་དེ་ཡིན་དུས་སློབ་ཕྲུག་གསར་པ་དེ་ཚོ་དཔེ་ཆ་དེ་འགྲེལ་པ་ལྟ་ན་ཨ་ནི་དངུལ་ཆུ་ཐོགས་མེད་དེ་གཙོ་བོ་ལྟ་ན། ག་རེ་ཟེར་ང་ཚོ་འདི་ནས་བཤད་ཡོང་དུས་གཞི་བཞག་ས་དེ་ཁོང་ཐོག་ལ་གཞི་ནས་བཞག་བཤད་ཡོང་གི་ཡོད། ད་དང་པོ་མཚན་དོན་ཟེར་འདི་ལ། སྤྱོད་འཇུག་འདི་ལ་ད་གཉིས་ཡོད་རེད་བ། ས་བཅད་གཉིས་འདུག་མཚན་དོན་དང་གཞུང་དོན་ཟེར་གཉིས་འདུག་མཚན་གྱི་དོན་ཟེར་དུས་གང་ལ་མིང་གི་དོན་དག་འདྲ་བོ་དེ་རེད་བ། པ་ནི་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན་རྒྱ་གར་སྐད་རེད་བ། ད་ཆུ་རེད་ཟེར་ལབ་དགོས་རེད་བ། ང་ཚོ་དེ་ནང་བཞིན་རེད། དེ་དང་པོ་རྒྱ་གར་གྱི་སྐད་ཞིག་ལབ། དེ་ནས་བོད་སྐད་ཞིག་ལབ་དགོས་རེད་བ། ད་ཅིག་པ་ནི་ཟེར་དེ་ག་རེ་རེད་ཟེར། པ་ནི་ལས་སླ་པོ་རེད། ཆུ་རེད་ཟེར་ལབ་དགོས་རེད་བ། དེ་མིང་གི་དོན་དག་འདྲ་པོ་བཤད་ཀྱི་ཡོད་རེད། མཚན་དོན་ཟེར་དེ་མཚན་ཟེར་དང་མིང་གི་ད་ཞེ་ས་འདྲ་པོ་ཞུ་རེད་བ། ཨ་ནི་བསྟན་བཅོས་དེ་ཅིག་དཔེ་ཆ་འདི་རྩ་ཆེན་པོ་ཡིན་དུས་ཨ་ནི་མིང་མ་ལབ་པར་མཚན་ལབ་ཤག་སྤྱོད་འཇུག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དངོས་གནས་དྲང་གནས་ཀྱི་ཅིག་གཞུང་གཞན་དག་ཐམས་ཅད་ཤེས་ན་ཡག་པོ་རེད། མ་ཤེས་ན་ཡང་སྤྱོད་འཇུག་གཅིག་པུ་ཤེས་སོང་ན་ཡང་ཞེ་པོ་ཅིག་ཡག་པོ་ཡིན་ས་རེད། ཨ་ནི་རང་ལ་ཉམས་ལེན་བྱེད་ན་ཡང་སྤྱོད་འཇུག་གིས་ཕན་ཐོགས་ཡིན། གཞན་ལ་བཙོང་ན་ཡང་སྤྱོད་འཇུག་གིས་ཕན་ཐོགས་ཡིན། མ་འོངས་པ་མི་གཞན་དག་ལ་ཆོས་ཅིག་བཤད་དགོས་བྱུང་ན་ཡང་སྤྱོད་འཇུག་གི་རྩ་བ་དེ་བློ་ལ་ཡོད་པ་ཡིན་ན་དེ་ནི་ད་ཆོས་བཤད་ཡག་གི་གྲ་སྒྲིག་ཅིག་བྱེད་དགོས་སུ་མ་རེད། འདིའི་ཐོག་ལ་ཨ་ནི་ཅིག་བཤད་སོང་ན་འགྲིག་གིན། ཅེས་ད་རང་ལ་ཡང་ཕན་གིན་གཞན་ལ་ཡང་ཕན་གིན། གོ་ཡང་བདེ་པོ་ཡོད་མཁན། དེ་དངོས་གནས་དྲང་གནས་ཅིག་ད་ལྟ་ནས་བཟུང་ནས་ཅིག་ལོ་ཆུང་ཆུང་ནས་བཟུང་ལོ་ཆེན་པོ་བར་དུ་སེམས་ལ་བསྒྱུར་བཅོས་གཏོང་ཡའི་ཐབས་ཤེས་ཡག་ཤོས་དེ་སྤྱོད་འཇུག་རེད་འདུག་སེམས་ལ་ད་ང་ཚོ་ཆོས་བྱེད་པའི་གྲུབ་འབྲས་དེ་ལ་སེམས་དེ་ལ་ཏོག་ཙམ་འགྱུར་བ་ཐེབས་དགོས་རེད་བ། ད་ཐབས་ཤེས་ཡག་ཤོས་དེ་སེམས་དེ་བཟང་དུ་བཏང་དགོས་རེད། སེམས་བཟང་བོ། ད་སྤྱོད་འཇུག་གི་དམིགས་ཡུལ་གཙོ་བོ་དེ་སེམས་དེ་ལ་འགྱུར་བ་བཏང་ནས་སེམས་བཟང་པོ་བཟོ་ཡ་ཐབས་ཤེས་རེད། སེམས་བཟང་པོ་དེ་གལ་ཆེན་པོ་རེད། ད་དམིགས་ཡུལ་གཙོ་བོ་འདི་རེད་འདུག་རེད། དེ་ནས་སེམས་བཟང་པོ་འདིའི་རྐྱེན་བྱས་ནས་ཡར་རྒྱས་ཡར་འགྲོ་དུས་གཞི་ནས་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཏེ། སྤྱོད་འཇུག་ནང་ལ་བརྗོད་བྱ་གཙོ་བོ་གཅིག་བྱང་ཆུབ་སེམས་ཟེར་ཏེ་བཤད་ཀྱི་འདུག་བ། བྱང་ཆུབ་སེམས་ཟེར་ཏེ། སྤྱི་སེམས་རེད། སྤྱི་པའི་དོན་དག་དེ། སྤྱི་པའི་དོན་དག་དེ་གལ་ཆེན་པོ་ཡིན་པའི་སྐོར་བཤད་དགོས་རེད། བྱང་ཆུབ་སེམས་སེམས་ཟེར་ན་ཡང་གཞན་གྱི་དོན་དག་ལ་བྱེད་ཀྱི་སེམས་དེ་རེད། དེ་ད་སྤྱི་པའི་དོན་དག་དེ་རེད་བ། འདི་ཚོའི་སྐོར་བཤད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་རང་དང་གཞན་ཐམས་ཅད་ལ་ཕན་ཐོགས་མཁན། ཨ་ནི་སྤྱོད་འཇུག་རྩ་བ་ཡོད་ན་ད་དཔེ་སྐལ་བ་བཟང་པོ་རེད། ཡང་ནས་ཡང་དུ་སྐྱོར་སྦྱང་བྱས། དེ་དེ་ཚོའི་ཐོག་ལ་བསམ་བློ་བཏང་པ་ཡིན་ན་དཔེ་མི་སྲིད་ཀྱི་ད་ཨ་ནི་མི་ཚེ་ཐོབ་པ་དེ་དོན་ལྡན་འདྲ་བོ་ཆགས་འགྲོ་གི་རེད། ཨ་ནི་སློབ་ཕྲུག་གསར་པ་དེ་ཚོ་སྤྱོད་འཇུག་རྩ་བ་ངག་ལ་ཟིན་ཐུབ་ན་ཡག་པོ་རེད། ད་ཡིན་ནའི་རྩ་བ་བློ་ལ་ཟིན་བྱས་ཡང་བརྗེད་བཅུག་བྱས་པ་ཡིན་ན་ནི་དེ་འཕྲོ་བརླག་འདྲ་བོ་རེད་བ། ཨ་ནི་སྐྱོར་སྦྱང་བྱས་ནས། དེ་ནས་གོམས་ཆ་ཐེབས་ཐེབས་བར་དུ་དེ་ནས་སྐྱོར་སྦྱང་བྱེད་ཐུབ་ན་ཡག་པོ་རེད། དེ་འདྲའི་རེད། བྱས་ཙང་འདི་ལ་ད་སྤྱོད་འཇུག་དེ་དོན་ཚན་གཉིས་དུ་ཡོང་གི་འདུག་བ། མཚན་དོན་དང་གཞུང་དོན་ཟེར་ཏེ། མཚན་དོན་ཟེར་ན་མིང་གི་དོན། གཞུང་དོན་ཟེར་ན་དེ་སྤྱོད་འཇུག་གཞུང་གི་ངོ་མའི་དོན་དག་བྱས། ཨ་ནི་ས་བཅད་འདྲ་བོ་གཉིས་ཡིན་པ་རེད། དང་པོ་མཚན་དོན་བཤད་ཡོང་དུས་སྒང་ལ་མཚན་དོན་དངོས་དང་ཨ་ནི་ལོ་ཙཱ་བའི་འགྱུར་ཕྱག་ཟེར་ཏེ། ལོ་ཙཱ་བའི་འགྱུར་ཕྱག་ཟེར་གཉིས། ལོ་ཙཱ་བའི་འགྱུར་ཕྱག་ཟེར་དུས། ལོ་ཙཱ་བ་ཟེར་ན་ད་ང་ཚོ་སཾསྐྲྀཏ་སྐད་ཟུར་ཆག་སོང་རེད་བ། མ་གཏོགས་སྐད་སྒྱུར་ཟེར་དེ་རེད། བོད་སྐད་ལ་སྐད་སྒྱུར་ཟེར་ཏེ། སཾསྐྲྀཏ་ལ་ལོཀ་ཅཀྵ་ཟེར། ལོཀ་ཅཀྵ་ཟེར་གྱི་ཡོད་ས་རེད། ལོཀ་ཅཀྵ་ཟེར་ཏེ་སྒྲ་དེ་ཚུར་བསྒྱུར་འགྲོ་དུས་ལོ་ཙཱ་བ་ཆགས་སོང་བ་རེད། མདོར་ན་ལོ་ཙཱ་བ་ཟེར་ཏེ་བོད་སྐད་གཙང་མ་མ་རེད། རྒྱ་གར་གྱི་སྐད་རེད། ཨ་ནི་མདོར་ན་ང་ཚོ་ཕལ་སྐད་ལ་སྐད་སྒྱུར་ཟེར་དེ་རེད། སྐད་སྒྱུར་དེ་ཚོ་གི་སྔས་མ་སྐད་སྒྱུར་དེ་ཚོ་སྐད་མ་བསྒྱུར་སྔོན་ལ་ཨ་ནི་སོ་སོ་གི་ཡི་དམ་ལ་ཕྱག་འཚལ་བའི་ལུགས་སྲོལ་ཅིག་ཡོད་ས་རེད། དེ་ནས་ཆོས་དེ་ཡག་པོ་ཅིག་བསྒྱུར་ཐུབ་པ། བསྒྱུར་བའི་སྐབས་སུ་བར་ཆད་མ་ཡོང་བ་ཟེར་དེ་རེད། ག་རེ་ཟེར་ན་ཆོས་དེ་དཔེ་རྩ་ཆེན་པོ་ཡིན་དུས་སྔས་མ་ནས་ཨ་ནི་དེ་རེད། རིན་ཆེན་ཆོས་ཀྱི་དཀོན་ལ་རྟག་ཏུ་འཚེ་བའང་མང་ཟེར་བ་ནང་བཞིན་གྱི་ཆོས་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས་བར་ཆད་དང་པོ་ཡོད་རེད། དེང་སང་སྐད་སྒྱུར་དེ་ཚོ་དེ་ཁོ་ཆོས་དེ་རྩ་ཆེན་པོ་བྱས་ནས་བརྩི་གི་མེད་པ་ཡིན་དུས་ཁོ་ལ་བར་ཆད་ཡོང་གི་ཡོད་མ་རེད། དེ་ཕྱག་འཚལ་དགོས་ཡོད་མ་རེད་བ། ད་དེ་འདྲའི་རེད། བྱས་ཙང་མིང་གི་དོན་དག་ངོ་མ་ཤེས་པ། ཨ་ནི་སྐད་སྒྱུར་དེ་ཚོ་གི། དེ་ནི་བསྒྱུར་མ་བྱས་པའི་སྔོན་ལ་སོ་སོའི་གི་དགའ་ས་གི་ལྷ་དེ་ལ་ཨ་ནི་ གུས་ཞབས་བྱས་པ་རེད། མདོར་ན་ཕྱག་འཚལ་ཟེར་ན་བསམ་བློ་མང་པོ་བཏང་མ་རེད། གུས་ཞབས་བྱས་པའི་དོན་དག་རེད། ད་གུས་ཞབས་བྱས་ནས་དེ་དྲན་པ་བྱས་པ་རེད་བ། སེམས་ཀྱིས་དྲན། ལུས་ཀྱིས་ཨ་ནི་མ་ཅིག་གུས་གུས་འདྲ་བོ་བྱས། ཨ་ནི་སེམས་ཀྱིས་དེའི་སྐོར་བསྟོད་ར་འདྲ་བཏང་བྱས་ན་དེ་ནི་ཕྱག་འཚལ་བ་ཆགས་འགྲོ་གི་ཡོད་རེད། ད་དང་པོ་མིང་གི་དོན་ངོ་མ་དེ་བཤད་ཀྱི་འདུག་བ། རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཙརྱ་ཨ་བ་ཏཱ་ར། རྒྱ་གར་སྐད་དུ་ཟེར་ན་རྒྱ་གར་སྐད་ལ་ཟེར་དགོས་རེད། རྒྱ་གར་སྐད་དུ། འདི་གའི་ག་རེ་ང་ཚོ་ལབ་གི་རེད་བ། ཆུ་དེ་རྒྱ་གར་སྐད་ལ་ག་ལབ་གི་ཡོད་ན་ཟེར་གི་རེད་བ། དུ་དེ་ལ་གི་དོན་དག་རེད། སྨྲ་སྒོའི་ནང་ལ་དུ་ལ་སོགས་པ་ལ་དང་མཐུན་ཟེར་གི་རེད། དུ་དང་ལ་དང་དོན་དག་གཅིག་པ་རེད། རྒྱ་གར་སྐད་ལ་ཟེར་བ་རེད། རྒྱ་གར་སྐད་ལ་ཟེར་དུས་རྒྱ་གར་ལ་སྐད་རིགས་ཆེན་པོ་སྐད་གྲགས་ཆེ་ཤོས་བཞི་བྱུང་བ་རེད། སྔས་མ་སྔས་མ། དེ་ནང་ནས་གཅིག་རེད་དེ་བ་རེད། སཾ་སྐྲྀཏ་ཟེར་དེ་སཾ་སྐྲྀཏ་ཟེར་དེ་འདི་རེད་ད། སྔས་མ་སྐད་ཆ་རེད་ད། མི་མཁས་པ་དེ་ཚོ་གི་སློབ་སྦྱོང་བྱེད་སའི་གི་སྐད་གྲགས་ཆེ་ཤོས་དེ་བཞི་དེ་ཡོད་རེད། ཟེར་རེད། ཁྱབ་ཆེ་ཤོས་བཞི་ཡིན་ས་རེད། སྔས་མ་རྒྱ་གར་ལ་སྤྱིར་བཏང་སོ་སོ་ལུང་ཁུག་ལུང་ཁུག་སྐད་ཡོད་རེད་དེ། ད་རྒྱ་གར་ལ་ཁྱབ་ཆེ་ཤོས་སྐད་བཞི་བྱུང་བ་རེད། དེ་ནང་ནས་སཾ་སྐྲྀཏ་སྐད་ཐོག་ལ་ཨ་ནི་དཔེ་ཆ་འདིའི་མིང་ལ་བོ་དྷི་ས་ཏྭ་ཙརྱ་ཨ་བ་ཏཱ་ར་ཟེར་གྱི་ཡོད་རེད་ཅེས་པ་རེད། ད་རྒྱ་གར་ལ་དཔེ་ཆ་འདིའི་མིང་ལ་དེ་འདྲ་ལབ་ཀྱི་ཡོད་ན། བོད་སྐད་ལ་ག་ལབ་ཀྱི་ཡོད་རེད། བོད་སྐད་དུ་ཟེར་ན་བོད་སྐད་ལ་རེད་བ། བོད་སྐད་ལ་བསྟན་བཅོས་འདིའི་མིང་ལ་ག་ལབ་དགོས་རེད་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་གྱི་རེད་ཟེར་བ་རེད། ད་དེ་དུས་ནམ་རྒྱུན་ང་ཚོས་དཔེ་ཆ་རྙིང་པ་དེ་ཚོ་གོ་ཚར་བ་རེད། གསར་བ་དེ་ཚོ་ལ་ག་རེ་བྱས་ནས་རྒྱ་གར་སྐད་དེ་སྔོན་ལ་བཤད་པ་རེད། རེད་བ། དེའི་རྗེས་ལ་བོད་སྐད་ག་རེ་བྱས་ནས་བཤད་པ་རེད། བོད་སྐད་ཀྱི་མིང་། དཔེར་ན་བསྟན་བཅོས་འདིའི་མིང་ལ། རྒྱ་གར་གྱི་མིང་དེ་སྔོན་ལ་སྨོས། དེའི་རྗེས་ལ་བོད་པའི་མིང་དེ་བཤད་པ་རེད། དེ་འདྲའི་ག་རེ་བྱས་ནས་བཞག་པ་རེད་ཟེར་དུས། ད་སྔོན་ལ་རྒྱ་གར་མིང་དེ་དེ་རེད་བ། སྔོན་ལ་རྒྱ་གར་མིང་དེ་བཤད་པའི་རྒྱུ་མཚན་འདྲ་པོ་དེ། ཆོས་དེ་ཡོང་ས་རྒྱ་གར་ནས་བྱུང་བ་རེད་ཞེས་པའི་དོན་དག་རེད། ད་ང་ཚོ་དེ་སྤྱོད་འཇུག་དེ་ཡོང་ས་ཨ་མ་འདྲ་བོ་དེ་རྒྱ་གར་ནས་བྱུང་བ་རེད་ཞེས་པའི་དོན་དག་ལ། རྒྱ་གར་སྐད་དུ་ཟེར་ནས་རྒྱ་གར་གྱི་སྐད་དེ་དང་པོ་ལ་བཤད་པ་རེད། ཅེས་ཡོང་ས་འདྲ་བོ་དེ། ཡོང་ས་དེ་ཡོང་ས་ཡག་ས་ཅིག་ནས་བྱུང་བ་རེད་བ། ཆུ་དེ་ཡོང་ས་ཡག་ན་ཆུ་དེ་གཙང་མ་རེད་བ། དཔེར་ན་གངས་ནས་བྱུང་བའི་ཆུ་དེ་གངས་དེ་རང་བཞིན་གྱིས་གཙང་མ་ཡིན་དུས། ཨ་ནི་ཆུ་དེ་ཡག་ཤོས་འདྲ་བོ་རེད་དེ། ཡོང་ས་ཡག་སོང་བ་ཡིན་དུས། ཨ་ནི་དེ་ནང་བཞིན་གྱི་ཆོས་ཡིན་ན་ཡང་ཆོས་དེ་ཡོང་ས་ཡག་སོང་ན་ཨ་ནི་ཆོས་དེ་ཁུངས་དག་པོ་ཆགས་འགྲོ་གི་ཡོད་རེད། དེ་བྱས་ཙང་དེ་རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཙརྱ་ཨ་བ་ཏཱ་ར་ཟེར་དུས། ད་རྒྱ་གར་གྱི་སྐད་སྔོན་ལ་ལབ་བཞག་པ། རྒྱ་གར་གྱི་མིང་སྔོན་ལ་ལབ་བཞག་པ་དེ། འདི་བསྟན་བཅོས་འདི་འབྱུང་ཁུངས་ཡོང་ས་དེ་དཔེ་མི་སྲིད་ཀྱི་ཡག་པོ་རེད། རྒྱ་གར་ནས་བྱུང་བ་རེད་ཟེར། དེ་ཡིན་དུས་དེ་གཞུང་དེ་སྤྱོད་འཇུག་གཞུང་དེ་མ་འདྲ་བ་ཡིན་པ་ཧ་གོ་གི་ཡོད་རེད། རེད་བ། ད་དེའི་རྗེས་ལ། དེ་ནས་བོད་པའི་གི་སྐད་བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་བཞག་བཞག་པ་རེད། དེ་སྐད་དེ་བསྒྱུར་ནས། ཨ་ནི་སྐད་དེ་བསྒྱུར་ནས་བོད་སྐད་དེ་ཕར་བསྒྱུར་ནས་རྒྱ་གར་སྐད་དེ་བསྒྱུར་ནས་བོད་སྐད་ལ་མིང་དེ་བཤད་སོང་བ་རེད་བ། འདི་དེ་འདྲ་བསྒྱུར་དགོས་ག་རེ་རེད་ཟེར་ན། ལོ་ཙཱ་བའི་བཀའ་དྲིན་དྲན་པའི་སྐད་སྒྱུར་དེ་ཚོ་གི་བཀའ་དྲིན་སེམས་ལ་དྲན་པའི་ཆེད་དུ་བཤད་པ་རེད། ད་ལོ་ཙཱ་བ་དེ་ཚོ་མེད་ན་ང་ཚོ་སྤྱོད་འཇུག་དེ་སློབ་སྦྱོང་བྱེད་ཐུབ་ཀྱི་མ་རེད་བ། བྱས་ཙང་དེ་འདྲའི་གི་དྲན་པའི་ཆེད་དུ། དང་པོ་རྒྱ་གར་སྐད་སྨོས། དེ་ནས་བོད་སྐད་སྨོས་སོང་བ་ཡིན་དུས། ད་དེ་འདྲའི་གི་ད་རྒྱ་གར་སྐད་ཐོག་ལ་ང་ཚོ་སྦྱང་ཐུབ་ཡས་མེད་པ་རེད། དེ་བོད་སྐད་ལ་དེ་བསྒྱུར་བཞག་པ་ཡིན་དུས། ད་ང་ཚོ་སློབ་སྦྱོང་བྱེད་ཆོག་ཆོག་ཡོད་པ་ཡིན་དུས། དངོས་གནས་ལོ་ཙཱ་བ་དེ་ཚོ་བཀའ་དྲིན་ཆེན་པོ་བྱས་འདུག་བསམ་བསམ་གི་སེམས་ནང་ལ་བཀའ་དྲིན་དྲན་པའི་ཆེད་དུ་རེད། དེ་གཉིས་ཀ་བཤད་པའི་རྒྱུ་མཚན་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། དེ་ནི་ང་རང་ཚོ་གི་སཾ་སྐྲྀཏ་སྐད་ལ་བག་ཆགས་གཏེར་བཞག་པའི་ཆེད་དུ། ང་རང་ཚོས་མ་འོངས་པ་ན་ལོ་ཙཱ་བ་ཆེན་པོ་བྱེད་ཀྱི་བག་ཆགས་འདྲ་པོ་བཞག་པའི་ཆེད་དུ་རེད། བྱས་ཙང་བོ་དྷི་ཟེར་དེ་དེ་རེད་བ། བྱང་ཆུབ་ལ་ཟེར་དགོས་རེད་བ། ས་ཏྭ་ཟེར་དེ་སེམས་དཔའ་ལ་ཟེར་དགོས་རེད། ཙརྱ་ཟེར་དེ་སྤྱོད་པ་རེད། ཨ་བ་ཏཱ་ར་ཟེར་ན་འཇུག་པ་རེད་བ། རེད་དེ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་བྱང་ཆུབ་སེམས་དཔའ་ཟེར་ན་ང་ཚོ་གོ་མང་པོ་གོ་ཡོད་རེད་བ། བྱང་ཆུབ་སེམས་དཔའ། འདི་ནང་ལ་ཡོང་མཁན་ཐམས་ཅད་ཀྱིས་བྱང་ཆུབ་སེམས་དཔའ་གོ་ཡོད་རེད། བྱང་ཆུབ་ཟེར་ན་སངས་རྒྱས་ལ་ཟེར་གྱི་རེད་བ། སེམས་དཔའ་ཟེར་དུས་སངས་རྒྱས་ཀྱི་སེམས་ཅན་གཞན་དག་གི་ཆེད་དུ། སངས་རྒྱས་གོ་འཕང་དེ་ངས་ཐོབ་དགོས་ས་རེད་སྙམ་སྙམ་གྱི་བསམ་བློ་ཡོད་མཁན་དེ་ལ་བྱང་ཆུབ་སེམས་དཔའ་ཟེར་དགོས་རེད། རེད་བ། བྱང་ཆུབ་སེམས་དཔའ་ཟེར་ན་དོན་དག་གོ་ཁག་པོ་གང་ཡང་ཡོད་མ་རེད། མི་གཞན་དག་གི་ཆེད་དུ། སེམས་ཅན་གཞན་དག་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་དེ་ངས་ཐོབ་ན་བསམ་པའི་བསམ་བློ་དེ་སུ་ལ་ཡོད་ན་ཡང་ད་དེ་བྱང་ཆུབ་སེམས་དཔའ་ཆགས་འགྲོ་གི་ཡོད་རེད། ང་རང་ཚོ་ལ་ཡོད་ན་འགྲིག་གི་རེད། ཨ་ནི་རྒྱ་གར་ལ་ཡོད་ན་འགྲིག་གི་རེད། རྒྱ་མི་ལ་ཡོད་ན་འགྲིག་གི་རེད། ཁོ་བྱང་ཆུབ་སེམས་དཔའ་རེད་དེ་རེད། དེ་གོ་མ་བདེ་བ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཨ་ནི་བྱང་ཆུབ་སེམས་དཔའ་ཟེར་ད་ཡང་བསྐྱར་ཞུས་ན། ཨ་ནི་སེམས་ཅན་གཞན་དག་ཅིག་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་དེ་ ད་ངས་ཐོབ་དགོས་ས་རེད་ཟེར་བའི་བསམ་བློ་ཅིག་ཡོད་ན། ཡོད་མཁན་དེ་སུ་ཡིན་ནའི་ཁོ་བྱང་ཆུབ་སེམས་དཔའ་རེད་ཟེར་བ་རེད། བྱང་ཆུབ་སེམས་དཔའ་ཅེས། སྤྱོད་པ་ཟེར་དེ་ཉམས་ལེན་ལ་ཟེར་བ་རེད། ད་དེ་འདྲའི་བྱང་ཆུབ་སེམས་དཔའ་དེ་ལ་ཉམས་ལེན་མང་པོ་བྱེད་དགོས་ཀྱི་ཡོད་རེད་ཟེར། བྱང་ཆུབ་སེམས་དཔའི་སྤྱོད་པ་ཟེར། ད་བྱང་ཆུབ་སེམས་དཔའ་དེ་ལ་ནམ་རྒྱུན་ནས་ཉམས་ལེན་མང་པོ་ཡོད་རེད་ཟེར། ང་རང་ཚོ་འདྲ་བོ་ཡིན་ན་ཅིག་ནམ་རྒྱུན་ནས་དེ་ཆ་མེད་རྣམ་བཞི་ལ་སོགས་པའི་ཉམས་ལེན་ཅིག་ཡོད་པ་ནང་བཞིན་རེད། ད་བྱང་ཆུབ་སེམས་དཔའ་ཆགས་ན་ཁོ་ར་ཁོ་ར་ཡང་ཉམས་ལེན་ཅིག་དགོས་རེད་བ། བྱང་ཆུབ་སེམས་སྤྱོད་པ་ཟེར་ཉམས་ལེན་རེད། ལག་ཏུ་ལེན་རིམ་པ་དེ་ལག་ལེན་རིམ་པ་དེ། ང་ཚོ་ཕལ་སྐད་ལ་ཉམས་ལེན་ཟེར་གྱི་འདུག་བ། འཇུག་པ་ཟེར་ན་ཐབས་ལ་ཟེར་བ་རེད། ཉམས་སུ་ལེན་སྟངས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ན་བྱང་ཆུབ་སེམས་དཔའི་ཉམས་ལེན་དེ་ཚོ་ག་འདྲ་ཅིག་བྱེད་དགོས་པའི་བྱེད་སྟངས་ལ་འཇུག་པ་ཟེར་དགོས་རེད་བ། འགྲོ་བའི་འགྲོ་སྟངས། མི་གཅིག་འགྲོ་དགོས་ན་ཁོ་འགྲོ་སྟངས་ཡོད། དཔེར་ན་མོ་ཊ་ཅིག་བཏང་དགོས་བྱུང་ན་མོ་ཊ་དེ་གཏོང་སྟངས་ཅིག་ཡོད་རེད་བ། མོ་ཊ་གཏོང་བའི་ཐབས་དེ་མོ་ཊ་གཏོང་བའི་གཏོང་སྟངས་དེ་ཤེས་དགོས་ཀྱི་ཡོད་དེ་མོ་ཊ་བཏང་ཐུབ་ཀྱི་ཡོད་རེད་བ། དེ་ནང་བཞིན་ཉམས་ལེན་ག་འདྲ་ཞིག་བྱེད་ན་ཉམས་ལེན་བྱེད་སྟངས་དེ་ཤེས་དགོས་ཀྱི་ཡོད་རེད། དེ་གོ་མ་བདེ་ཡོད་མ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་དུས། བྱང་ཆུབ་སེམས་དཔའ་ཟེར་ན་ད་གིན་ཞུས་དེ་བྱས། སྤྱོད་པ་ཟེར་ན་ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་ཉམས་ལེན་རེད། འཇུག་པ་ཟེར་ན་གོ་ཁག་པོ་གང་ཡང་ཡོད་མ་རེད། ཐབས་ལ་ཟེར་བ་ཐབས་ལ། ཐབས་ཟེར་ན། ཉམས་སུ་ལེན་སྟངས་ལེན་སྟངས་ལ་ཟེར་བ་རེད། སྤྱོད་པ་ལ་འཇུག་པ་ཟེར་ན་ཉམས་ལེན་བྱེད་སྟངས་རེད། ད་བྱས་ཙང་འདིའི་སྐབས་སུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ན། བྱང་ཆུབ་སེམས་དཔའ་དེ་ཚོ་ཉམས་ལེན་ག་འདྲའི་ཅིག་བྱེད་དགོས་པའི་བྱེད་སྟངས་ཐོག་ཏུ་དེ་བཤད་ཀྱི་ཡོད་པ་ཡིན་དུས། ཨ་ནི་དཔེ་ཆ་དེ་མིང་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ལབ་པ་རེད། ཁོ་ལས་སླ་པོ་རེད། དེ་སེམས་ཐོག་ལ་ཉར་ནས། ཨ་ནི་འདི་དོན་དག་དེ་ཉར་ནས་ཨ་ནི་དཔེ་ཆ་ཐོག་མར་འགྲོ་བཞིན་འགྲིག་རེད། འོ་འདི་ད་མིང་འདི་མིང་གི་དོན་དག་འདྲ་བཤད་པ་རེད། དེ་དཔེ་ཆ་གི་སྤྱོད་འཇུག་ད་ལྟ་དེ་ང་རང་གཞུང་འདི་གི་མིང་དེ་དོན་དག་དེ་བསྒྱུར་སོང་བ་རེད་བ། ཨ་ནི་མཚན་དོན་མིང་གི་དོན་དག་དེ་བཤད་པ་རེད་བ། ཨ་ནི་ཞོར་ལ་སྐད་སྒྱུར་དེ་ཚོ་གི་བསྒྱུར། སྐད་སྒྱུར་དེ་ཚོ་གི་ཆོས་མ་བསྒྱུར་བའི་སྔོན་ལ། རང་རང་གི་གང་དགའ་བའི་དེ་ནི་ཡི་དམ་དེ་ལ་དེ་ནི་གུས་ཞབས་བྱེད་དགོས་རེད། དེ་སྐོར་བཤད་པ་རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ། སངས་རྒྱས་ཟེར་དུས་ད་ལྟ་ང་རང་ཚོ་སྟོན་པ་ཤཱཀྱ་ཐུབ་པ་རེད། སངས་རྒྱས་ཟེར་དུས་ཨ་ནི་མ་རིག་པའི་སྐྱོན་རྩ་བ་ནས་མེད་པ་ཡིན་དུས་སངས་རྒྱས་ཟེར་བ་རེད། མ་རིག་པ་ཟེར་ན། ཡང་ན་ཤེས་བྱ་ཡོངས་རྫོགས་ཤེས་པ་ཡིན་དུས་སངས་རྒྱས་ཟེར་དུས། ཤེས་དགོས་ཡ་ཐམས་ཅད་ཤེས་མཁན་དེ་ལ་སངས་རྒྱས་ཟེར་དགོས་རེད་བ། སངས་དང་རྒྱས་གཉིས་མཉམ་དུ་ཁ་བྲལ་དོན་དག་མ་རེད། བུདྡྷ་ཞེས་པའི་སྒྲ་ལས་བྱུང་བ་རེད། སངས་དང་རྒྱས་གཉིས་དོན་དག་མཉམ་དུ་བྲལ་ཡ་མ་རེད། སངས། མ་རིག་པའི་གཉིད་ལས་སངས་པས་ན་སངས་རྒྱས་ལབ་དགོས། ཡང་ན་ཤེས་བྱ་ལ་བློ་གྲོས་རྒྱས་པས་ན་སངས་རྒྱས་ལབ་དགོས་ཡོད། སངས་རྒྱས་ཞེས་པའི་དོན་དག་དེ། ཨ་ནི་སྐྱོན་གྱི་ཆ་རྩ་ནས་སྐྱོན་གྱི་ཆ། སྐྱོན་གྱི་མ་རིག་པའི་གཉིད་ལས་སངས་པ་ཟེར་ན། སྐྱོན་གྱི་ཆ། ད་སྐྱོན་ཟེར་མཁན་དེ་ནོར་འཁྲུལ་ཏིལ་འབྲུ་ཙམ་མེད་པའི་གང་ཟག་དེ་ལ་སངས་རྒྱས་ཟེར་བ་རེད། ཡང་ན་ཤེས་བྱ་ལ་བློ་གྲོས་རྒྱས་པ་ཟེར་དུས། ཨ་ནི་ཤེས་དགོས་ཡ་ཐམས་ཅད་ཤེས་མཁན་གང་ཟག་དེ་ལ་སངས་རྒྱས་ཟེར་དགོས་རེད། འོ་དེ་སངས་རྒྱས་བྱས། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་དུས་ད་གིན་དང་ཞུས་དེ་རེད་བ། བྱང་ཆུབ་སེམས་དཔའ་ཐམས་ཅད་ཟེར་མང་པོ་ཡོད་རེད། སངས་རྒྱས་ཐམས་ཅད་ཟེར་དུས་སྒང་ལ་འགྲོ། སངས་རྒྱས་ཐམས་ཅད། སངས་རྒྱས་ཐམས་ཅད་ལ། བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་གྱི་ཡིན་ཟེར་བ་རེད་བ། ད་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཡང་མང་པོ་ཡོད་རེད། ཨ་ནི་ཕྱོགས་བཅུ་ན་བཞུགས་པའི་བྱང་ཆུབ་སེམས་དཔའ་ཡང་མང་པོ་ཡོད་རེད། ཐམས་ཅད་ཟེར་ན་ཚང་མ་ཟེར་བའི་དོན་དག་རེད། སངས་རྒྱས་ཚང་མ་ལ། ལོ་ཙཱ་བ་ངས་ཆོས། སྐད་སྒྱུར་ངས། སངས་རྒྱས་ཚང་མ་ལ་སྐད་སྒྱུར་ངས། སྤྱོད་འཇུག་མ་བསྒྱུར་བའི་སྔོན་ལ། གུས་ཞབས་ཅིག་བྱེད་ཀྱི་ཡིན་ཟེར་བ་རེད། ཞེ་དྲག་གི་གུས་ཞབས་བྱེད་པའི་དོན་དག་གུས་ཞབས་ཆེན་པོ་བྱེད་ཀྱི་ཡིན་ཟེར་བ་རེད། ཨ་ནི་བྱང་ཆུབ་སེམས་དཔའ་ཐམས་ཅད་ལ། ད་དཔེར་ན་སྐད་སྒྱུར་ངས། སྤྱོད་འཇུག་མ་བསྒྱུར་སྔོན་ལ་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ། ཕྱག་འཚལ་ཟེར་ན་ཧ་ཅང་གི་གུས་ཞབས་ཆེན་པོ་བྱེད་ཀྱི་ཡིན། ཕྱག་འཚལ་ཟེར་ན་གུས་ཞབས་ཆེན་པོ་བྱེད་པའི་དོན་དག་རེད། གུས་ཞབས་ཆེན་པོ་བྱེད་པ། རེད་བ། གཞན་དག་གི་ཕྱག་འཚལ་བའི་དོན་དག་ཆེན་པོ་གང་ཡང་ཡོད་མ་རེད། གུས་ཞབས་ཆེན་པོ་བྱེད་པའི་དོན་དག་ལ་ཕྱག་འཚལ་ཟེར་ལབ་པ་རེད། འདི་གལ་ཆེན་པོ་ཡིན་ས་རེད་ཅིག་དཔེར་ན་དཀའ་ངལ་ཅིག་འཕྲད་ཡོང་དུས་སྒང་ལ་ཡི་དམ་ཅིག་དྲན་ཡས་དེ་གལ་ཆེན་པོ་རེད་བ། དེ་དཔེར་ན་ང་རང་ཚོ་རྨི་ལམ་སྡུག་ཅག་ཅིག་བསྟན་སོང་ན་ཡང་བླ་མ་མཁྱེན་བསམ་པ་འདྲ་བོ། ཨ་ནི་དཀའ་ངལ་ཏོག་ཙམ་འཕྲད་ཡོང་ན་སྐད་ཤོར་འགྲོ་གི་འདུག་བ། མི་ཚོས་ཨ་མ་ཁ་ཤས་ཀྱིས་ཨ་མ་སྐད་ཤོར་འགྲོ་གི། ཨ་མ་ཟེར་ལབ་ཡོང་དུས་བོས་ཡོང་གི་རེད། དེ་དཀའ་ངལ་ཅིག་འཕྲད་ཡོང་དུས་དེ་ཨ་མས་སྐྱོབ་ཡོང་བསམ་གི་ཡོད་རེད་བ། ཡང་དཀའ་ངལ་འཕྲད་ཡོང་དུས་བླ་མ་མཁྱེན་ཟེར་ལབ། བླ་མས་སྐྱོབ་ཡོང་བསམ་གི་ཡོད་རེད། བར་ཆད་དེ། དེ་ནང་བཞིན་འདི་གི་ཅིག་ལོ་སྐད་སྒྱུར་དེ་ཚོ་གི་ཆོས་བསྒྱུར་བ་ལ་བར་ཆད་ཆེན་པོ་ཡོད་པ་ཡིན་དུས། ཨ་ནི་རང་གི་ཡི་དམ་དེ་ལ་གུས་ཞབས་བྱས་བཞག་པ་ཡིན་ན། ཨ་ནི་ཡི་དམ་གྱི་བྱིན་རླབས་ཀྱི་མཐུ་ལ་བརྟེན་ནས་བསྒྱུར་ཏེ་མཐར་ཕྱིན། བར་ཆད་དུ་མེད་པར་ཆགས་པ་དེ་རེད། བྱས་ཙང་གོ་བདེ་པོ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་དུས། འདི་སྐད་སྒྱུར་གྱི་ལས་ཀ་རེད། དེ་རྒྱ་གར་གྱི་གཞུང་ངོ་མ་ལ་ཡོད་མ་རེད། བོད་པའི་སྐད་སྒྱུར་དེ་ཚོ་གི་འདི་གསར་པ་བཙུགས་བཞག་པ་རེད། ད་འདི་ལ་རྒྱུ་མཚན་ཆེན་པོ་ཡོད་ཟེར། ག་རེ་བྱས་ནས་སངས་རྒྱས་བྱང་ཆུབ་སེམས་དཔའ་བཙུགས་པ་རེད། འཇམ་པའི་དབྱངས་དེ་ག་རེ་བྱས་ནས་མ་བཞག་པ་རེད། ཐམས་ཅད་མཁྱེན་པ་ག་རེ་བྱས་ནས་མ་བཞག་པ་རེད་ཟེར་དུས། སྔོན་མ་བོད་ལ་རྒྱལ་པོ་ཁྲི་རལ་པ་ཅན་སྐུ་དུས་ལ་ཨ་ནི་ཚོགས་འདུ་ཆེན་པོ་ཚོགས་པ་ཡིན་ས་རེད། ཚོགས་འདུ་ཆེན་པོ་ཚོགས་འགྲོ་དུས་སྒང་ལ་ལོ་ཙཱ་བ་སྐད་སྒྱུར་མཁན་ཚོས་ད་ཕྱིན་ཆད་ད་སྐད་སྒྱུར་མཁན་ཚོས་ཆོས་བསྒྱུར་དུས་སྒང་ལ། ང་རང་ཚོ་ནང་པ་ལ་སྡེ་སྣོད་གསུམ་ཟེར་གྱི་ཡོད་རེད། ཨ་ནི་སྐད་སྒྱུར་ག་བསྒྱུར་ཡས་སྐད་སྒྱུར་ཆོས་ག་འདྲ་བྱས་ནས་སྡེ་སྣོད་གསུམ་གྱི་ནང་ལ་ཚུད་པ་ཅིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་སྡེ་སྣོད་གསུམ་གྱི་གང་དང་གང་ཡིན་པ་ལམ་སང་ངོ་ཤེས་པ་དགོས་ཀྱི་ཡོད་རེད། བྱས་ཙང་མདོ་སྡེ་སྡེ་སྣོད་ཡིན་ན་ནི། མདོ་སྡེ་སྡེ་སྣོད་དང་སྡེ་སྣོད་ཁུངས་གཏུགས་འདྲ་བོ་ཡིན་ན་ནི་བྱང་ཆུབ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་བཞག་དགོས་ཡོད། ཕྱག་དེ། མངོན་པའི་སྡེ་སྣོད་ཡིན་ན་ནི་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ལབ་དགོས་ཡོད། ཨ་ནི་དེ་ནས་འདུལ་བའི་སྡེ་སྣོད་ཡིན་ན་ནི་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་བྱ་དགོས་ཡོད་ལབ་པ་རེད། འདི་འདྲའི་སྐད་ཆ་ཞིག་བྱུང་ནས་ཨ་ནི་བཞག་པ་དེ་འདྲ་བྱུང་བར་བར་ལམ་ཅིག་ལ། ཡང་བར་ལམ་བར་ལམ་ལ་ལོ་ཙཱ་བ་ཁོ་རང་ཚོ་ཁུར་ཤེས་བྱས་ནས་བྱུང་བ་རེད། བྱས་ཙང་འདིའི་སྐབས་སུ་ད་ད་ལྟ་ང་ཚོ་གསར་པ་དེ་ཚོ་ལ། ག་ཚོད་རེད། རྒྱལ་པོ་བཀས་བཅད་དང་མཐུན་པའི་ཕྱག་ཟེར་ཏེ་ཕར་གཡུག་ཞོག་དགོས་ཡ་མི་འདུག་ད་ལྟ། ཨ་ནི་འདི། སྐད་སྒྱུར་དེ་ཚོ་ཆོས་མ་བསྒྱུར་བའི་སྔོན་ལ། སྐད་སྒྱུར་དེ་ཚོ་གི་སྤྱོད་འཇུག་མ་བསྒྱུར་བའི་སྔོན་ལ། ཁོ་རང་ཚོ་གི་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་གུས་ཞབས་ཅིག་བྱས་པ་རེད། དེ་གུས་ཞབས་བྱེད་པའི་རྒྱུ་མཚན་དེ་སྤྱོད་འཇུག་དེ་བསྒྱུར་བའི་སྐབས་སུ་བར་ཆད་མ་ཡོང་བ་དང་། སྤྱོད་འཇུག་གི་འགྱུར་དེ་མཐར་ཕྱིན་པའི་དོན་དག་ལ་ཨ་ནི་ཕྱག་འཚལ་བ་རེད་ལབ་ན་འགྲིག་གི་རེད། ག་རེ་ཟེར་ན། བར་ལམ་གཅིག་ལ་ཁྲིམས་འདི་བྱུང་བ་དེ་བར་ལམ་གཅིག་ལ་ཁྲིམས་འདི་ཞིག་སོང་བ་རེད། སོ་སོ་ཁུར་ཤེས་ཡིན་ས་རེད། རང་གང་ལ་འདོད་དགོས་ན་དེ་ལ་ཕྱག་འཚལ་གྱི་ཡོད། འདི་འདྲ་བྱས་ན་འགྲིག་གི་རེད། འོ་ད་འདི་མིང་དོན་ཟེར་དེ་རེད་བ། མཚན་དོན་ཟེར་དེ། ད་གཞུང་དོན་ངོ་མ་བཤད་པ་ལ་རྩ་བའི་ས་བཅད་གསུམ་འདུག་ཨ། རྩོམ་པ་ལ་འཇུག་པའི་ཚུལ་ཞེས། བསྟན་བཅོས་རྩོམ་སྟངས་འདྲ་བོ་དེ་ག་འདྲའི་ཅིག་རྩོམ་ཡོད་མེད། བསྟན་བཅོས་རྩོམ་སྟངས་འདྲ་བོ་དེ། དེ་ནི། བསྟན་བཅོས་ངོ་མ་བཤད་པ། ཨ་ནི་མཇུག་ད་མཇུག་ག་འདྲ་བསྡུས་ཡོད་མེད་སྐོར་ཤེས་དགོས་རེད། བྱས་ཙང་རྩོམ་པ་ལ་འཇུག་པའི་ཚུལ། འཇུག་བྱའི་རང་བཞིན། མཐར་ཕྱིན་པའི་དོན་ཟེར་འདུག་བ། རྩོམ་པ་ལ་འཇུག་པའི་ཚུལ་ཟེར་ན། ཞི་བ་ལྷ་གིས་སྤྱོད་འཇུག་དེ་ག་འདྲ་ཅིག་བརྩམས་ཡོད་པའི་སྐོར་ཤེས་དགོས་རེད། རྐྱེན་ག་འདྲ་བྱུང་བ། རྩོམ་དགོས་རྒྱུ་མཚན་འདྲ་བོ་དེ་ག་འདྲ་ཡིན་མིན། ག་རེ་ག་འདྲ་ག་རེ་བརྗོད་བྱ་ག་རེ་ཅན་རྩོམ་གྱི་ཡོད་མེད་སྐོར་དང་། བརྗོད་བྱ་ག་རེ་ཐོག་ལ་ཅན་རྩོམ་གྱི་ཡོད་མེད་སྐོར། དེ་ནི་འཇུག་བྱའི་རང་བཞིན་ཟེར་ན་ད་བསྟན་བཅོས་ངོ་མ་རེད་བ། གཞུང་ངོ་མ་དེ་རེད། མཐར་ཕྱིན་པའི་དོན་ཟེར་ན་རྗེས་མ་ད་བསྟན་བཅོས་དེ་མཇུག་ག་འདྲ་བསྡུས་ཡོད་མེད་སྐོར་རེད། ཞི་བ་ལྷ་གིས་མཇུག་ག་འདྲ་ཅིག་བསྡུས་ཡོད་མེད། ལོ་ཙཱ་བ་དང་ཆོས་བསྒྱུར་དུས་ག་འདྲ་ཅིག་བསྒྱུར་ཡོད་མེད་སྐོར་རེད། བསྒྱུར་ས་ག་བར་བསྒྱུར་ཡོད་མེད། པཎྜི་ཏ་སུའི་སྐུ་མདུན་ལ་བསྒྱུར་ཡོད་མེད་སྐོར་ཤེས་པ་རེད། ད་ས་བཅད་དང་པོ་དེ་ལ། ཡང་ནང་གསེས་ས་བཅད་གསུམ་འདུག་ཨ། མཆོད་པར་བརྗོད་པ། བཤད་པར་དམ་བཅའ་བ། ཁེངས་སྐྱུང་བ་ཟེར་བ་གསུམ་ཡོད་རེད། ད་བྱས་ཙང་ང་ཚོ་ནང་པ་དེ་ཚོ་གི་ལས་ཀ་ག་འདྲ་ཅིག་འགོ་བཙུགས་པ་ཡིན་ནའི། མགོ་ལ་སྐྱབས་འགྲོ་བྱེད་པའི་ལུགས་སྲོལ་ཅིག་ཡོད་རེད། ནང་པ་ཁོ་ཚང་མའི་ལུགས་སྲོལ་རེད། ཅེས་ཞི་བ་ལྷ་གིས་ལས་ཀ་དེ་འགོ་བཙུགས་དུས་ད་ག་ནང་བཞིན་རེད། ཐ་ན་ང་ཚོ་ཁ་ལག་ཅིག་ཟ་དུས་སྒང་ལ་ཡང་ཅིག་མཆོད་པ་ཕུལ་གྱི་ཡོད་རེད་བ། ནང་པའི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ལས་ཀ་ཅིག་འགོ་བཙུགས་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཨ་ནི་མཆོད་པ་ཅིག་ཕུལ། དེ་ནས་ལས་ཀ་དེ་བྱས། ཨ་ནི་མཇུག་བསྔོ་བ་ཅིག་བྱེད་པའི་ལུགས་སྲོལ་ཅིག་ཡོད་རེད་བ། དཔེ་དེ་ནང་བཞིན་འདིར་མཆོད་པར་བརྗོད་པ་ཟེར་དུས་ད་ནང་པ་སྤྱིའི་ལུགས་སྲོལ་དང་མཐུན་པ་བྱས། ཨ་ནི་ཞི་བ་ལྷ་གིས་ཨ་ནི་ད་དཀོན་མཆོག་གསུམ་གཙོ་བོར་གྱུར་པ་ལ་དེ་ནི་གུས་ཞབས་བྱས་པ་རེད། ཚིག་རྐང་དང་པོ་གཉིས་རེད། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པས་ཕྱག་འཚལ་ཏེ་ཟེར་ཏེ། ཨ་ནི་མཆོད་པར་བརྗོད་པ་རེད། ས་བཅད་དང་པོ། བསྟན་བཅོས་རྩོམ་པ་ལ་འཇུག་པའི་ཚུལ་ལ་ས་བཅད་གསུམ་ཡོད་པ་ན་དང་པོ་དེ། གོ་བདེ་བོར་བདེ་གཤེགས་ཟེར་ཏེ། བདེ་བ་ཡག་ཤོས་ཡོད་པའི་ས་ལ་སླེབས་སོང་བ་ཡིན། སླེབས་མཁན་ཡིན་དུས་བདེ་གཤེགས་ལབ་པ་རེད། བདེ་བ་ཐམས་ཅད་ཀྱི་ནང་སྐྱིད་པོ་ཐམས་ཅད་ནང་ནས་བདེ་བ་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་ཡོད་སའི་ས་ཆ་ལ་སླེབས་སོང་མཁན་གྱི་གང་ཟག་ཡིན་དུས་ཨ་ནི་མིང་ལ་བདེ་གཤེགས་བཏགས་བཞག་པ་རེད། སུ་གཱཏ་ཟེར་དེ་རེད་བ། སཾ་སྐྲྀཏ་སུ་གཱཏ་ཟེར་ཚིག་ནས་བྱུང་བ་རེད། ཨ་ནི་བདེ་གཤེགས་ཟེར་དེ་བདེ་བ་ཐམས་ཅད་ཀྱི་ནང་ན་ཡག་ཤོས་ཡོད་སའི་ས་ཆ་ལ་སླེབས་སོང་བའི་གང་ཟག་ཡིན་དུས་ང་ཚོ་སླེབས་ཡོད་མ་རེད། ད་ལྟ་སྡུག་བསྔལ་ཐམས་ཅད་ཀྱི་ནང་ན་སྡུག་ཤོས་ཡོད་སའི་ས་ཆ་སླེབས་སོང་བ་རེད། ང་ཚོ་སྡུག་གཤེགས་རེད་འདོད་རོ། ད་སངས་རྒྱས་དེ་དེ་འདྲ་མ་རེད། བདེ་གཤེགས་རེད་འདོད་རེད། བདེ་བ་ཐམས་ཅད་ཀྱི་ནང་ན་ཡག་ཤོས་ཡོད་སའི་ས་ལ་སླེབས་པའི་གང་ཟག་ཡིན་དུས་ཨ་ནི་བདེ་གཤེགས་བཏགས་པ་རེད། སངས་རྒྱས་ཟེར་བ་མདོར་ན་བདེ་གཤེགས་ཟེར་ན་སངས་རྒྱས་རེད། ཨ་ནི་འདི་སངས་རྒྱས་ཀྱི་གཟུགས་དེ་རེད། ཆོས་ཀྱི་སྐུ་ཟེར་ན་སངས་རྒྱས་ཀྱི་ཐུགས་དེ་རེད། རེད་བ། དེ་ནས་ལྔ་ཟེར་ན་ཡོད་པའི་དོན་དག་རེད། ཐུགས་ཆོས་སྐུ། ཆོས་སྐུ་ཟེར་ན་དབྱིངས་དང་། ད་དབྱིངས་དང་ཡེ་ཤེས་དབྱེར་མེད་པའི་སྐུ་ཟེར་ཏེ། དབྱིངས་དང་ཡེ་ཤེས་དབྱེར་མེད་པའི་སྐུ་ཟེར་ཏེ་ད་ལམ་སང་ཁོ་རང་དཔེ་ཆ་གསར་བ་ལ་ཨ་ནི་སྐད་ཆ་མང་པོ་དེ་ཡོང་གི་མ་རེད་དེ། ཆོས་ཀྱི་སྐུ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཐུགས་དེ་རེད། ད་འདི་ན་བདེ་གཤེགས་ཆོས་ཀྱི་སྐུ་མངའ་ཟེར་དུས། དེ་ནི་ཤེས་བྱ་ཐམས་ཅད་མཁྱེན་པའི་ཡོན་ཏན་ཐམས་ཅད་ཡོད། མཁྱེན་མཁན། ཤེས་དགོས་ཡ་ཐམས་ཅད་མཁྱེན་མཁན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་དེ་ཡོད་པའི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་དང་བཅས་པ་ཟེར་བ་དང་རེད། མདོར་ན་བདེ་གཤེགས་ཆོས་ཀྱི་སྐུ་མངའ་ཟེར་དུས། ཨ་ནི་བདེ་གཤེགས་ཟེར་དུས་གཟུགས་སྐུ་རེད་བ། ཆོས་ཀྱི་སྐུ་ཟེར་ན་ཆོས་སྐུ་རེད། མངའ་ཟེར་ན་ཡོད་པའི་དོན་དག་རེད། སུ་ལ་ཡོད་རེད། ཆོས་སྐུ་དེ་སུ་ལ་ཡོད་རེད་ཟེར་ན་བདེ་གཤེགས་ལ་ཡོད་རེད། སངས་རྒྱས་ལ་ཡོད་རེད་བ། མདོར་ན་འདི་སྐབས་དུ་དེ་ནི་དཀོན་མཆོག་གསུམ་བཞག་ཡོང་དུས་བདེ་གཤེགས་ཟེར་དེ་སངས་རྒྱས་དཀོན་མཆོག་ཆོས་ཀྱི་སྐུ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཐུགས་དེ་ཆོས་དཀོན་མཆོག་བཞག་པ་རེད། མངའ་ཡོད་པའི་དོན་དག་རེད་བ། སྲས་དང་བཅས་པ་ཟེར་དུས་ཨ་ནི་དགེ་འདུན་དཀོན་མཆོག་རེད། དེ་བྱང་ཆུབ་སེམས་དཔའ་དེ་ཚོ་རེད། དེ་གཙོ་བོ་ས་ལ་གནས་པའི་གཙོ་བོ་ས་ཐོབ་པའི་བྱང་ཆུབ་སེམས། ས་དང་པོ་ཐོབ་པའི་བྱང་ཆུབ་སེམས་དཔའ། ད་དེ་མེད་ན་འགྲིག་གི་རེད། ད་དཀོན་མཆོག་གསུམ། ནང་པའི་དཀོན་མཆོག་གསུམ་དེ་རེད། སངས་རྒྱས་དཀོན་མཆོག་དེ་ནི་བདེ་གཤེགས་ཟེར་ཏེ། ཆོས་ཀྱི་སྐུ་ཟེར་ན་ཆོས་དཀོན་མཆོག་སྲས་བཅས་ཟེར་དགེ་འདུན་དཀོན་མཆོག་ཟེར། ད་དཀོན་མཆོག་གསུམ་རེད། ད་དེ་གསུམ་ལ་ཨ་ནི་བཞི་པ་ལ་ངེད་ཀྱིས་ད་བསྟན་བཅོས་སྤྱོད་འཇུག་རྩོམ་པའི་སྔོན་དུ་ཨ་ནི་གུས་ཞབས་ཆེན་པོ་ཅིག་བྱེད་ཀྱི་ཡིན་ཟེར་བ་རེད། གུས་ཞབས་ཆེན་པོ་བྱེད་ཀྱི་ཡིན། དེ་གུས་ཞབས་ཆེན་པོ་བྱས་སོང་བ་ཡིན་ན་དེ་དེའི་བྱིན་རླབས་དེའི་རྐྱེན་བྱས་ནས་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་ཨ་ནི་སྤྱོད་འཇུག་རྩོམ་པའི་བྱ་བ་དེ་བར་ཆད་མེད་པར་མཐར་ཕྱིན་པ་ཡོང་གི་རེད་ཟེར་བ་རེད། ཡོང་བའི་དོན་དག་རེད། རེད་བ། བྱས་ཙང་བདེ་གཤེགས་ཆོས་ཀྱི་སྐུ་མངའ་ཟེར། ད་འདིའི་སྐབས་སུ་དཔེ་ཆ་ལྟ་ཚར་བ་དེ་ཚོ་དྲག་གི་རེད་དེ། གསར་བ་དེ་ཚོ་ལ་བདེ་གཤེགས་དེ་ལས་སླ་པོ་འདུག་ཆོས་སྐུ་དེ་ཏོག་ཙམ་གོ་ཁག་ཡོད་རེད། ང་ཚོ་ནམ་རྒྱུན་གྱི་སྟོང་པ་ཉིད་རྟོགས་པའི་ཤེས་རབ། དེ་རུ་སྟོང་ཉིད་རྟོགས་པའི་དབྱིངས་དང་། དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ། དབྱེར་མེད་པའི་སྐུ་དེ་ལ་ཟེར་གྱི་ཡོད་རེད་བ། མདོར་ན་སངས་རྒྱས་ཀྱི་ཐུགས་རེད། ད་ཆོས་སྐུ་ཟེར་གྱི་ཐུགས་རེད། ང་རང་ཚོ་ལ་ལུས་ངག་ཡིད་གསུམ་ཡོད་རེད་བ། ལུས་ངག་ཡིད་གསུམ་ཡོད་རེད་བ། དེ་ནས་བདེ་གཤེགས་དེ་ང་ཚོའི་ལུས་དང་འདྲ་བ་སངས་རྒྱས་ཀྱི་ལུས་རེད། ཆོས་ཀྱི་སྐུ་ཟེར་ན་སངས་རྒྱས་ཀྱི་ཡིད་དེ་རེད། རེད་བ། དེ་ནས་ད་ལྟ་དེ། དེ་ནས་ག་སོ་རེད། བདེན་པ་གཉིས་ལ་སོགས་པ་དེ་སངས་རྒྱས་ཀྱི་གསུང་རེད་བ། ང་ཚོའི་གི་ངག་ཡིན་པ་ནང་བཞིན་རེད། བྱས་ཙང་དེ་རེད། དེ་ནས་སྲས་དང་བཅས་པ་ཟེར་ན་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ལ་སངས་རྒྱས་ཀྱི་སྲས་ལབ་ཀྱི་རེད། ག་རེ་ཟེར་ན། མ་འོངས་པ་ན་སངས་རྒྱས་ཀྱི་བརྒྱུད་པ་འཛིན་ཐུབ་དགོས་རེད། ཁོང་ཚོ་སངས་རྒྱས་ཆགས་ཐུབ་དགོས་རེད་བ། ཡང་ཁོང་ཚོ་གིས་ཁོང་ཚོ་སངས་རྒྱས་ཆགས། ཁོང་ཚོ་ལ་བརྟེན་ནས་སངས་རྒྱས་གཞན་འབྱུང་བ་རེད། དེ་ནི་སངས་རྒྱས་ཀྱི་བརྒྱུད་པ་འདྲ་བོ་འཛིན་ཐུབ་དགོས་པ་ཡིན་དུས་སྲས་རེད། སྲས་རེད་བ། སངས་རྒྱས་ཀྱི་རིགས་རྒྱུད་འདྲ་བོ་དེ་འཛིན་ཐུབ་ཀྱི་ཡོད་པ་ཡིན་དུས་སྲས་ཆགས་སོང་བ་རེད། བྱང་ཆུབ་སེམས་དཔའ་དེ་ཚོ། བྱས་ཙང་མདོར་ན་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་ཟེར་དུས། དཀོན་མཆོག་གསུམ་རེད། དཀོན་མཆོག་གསུམ་བྱས། དཀོན་མཆོག་གསུམ་ལ། དེ་ནས་བཞི་པ་ལ་ངེད་ཀྱིས་བསྟན་བཅོས་རྩོམ་མ་རྩོམ་གྱི་སྔོན་ལ། བསྟན་བཅོས་འདི་ལ་བར་ཆད་མ་ཡོང་བའི་ཆེད་དུ་ཨ་ནི་དཀོན་མཆོག་གསུམ་པོ་ཁྱེད་ཚོ་ལ་ངས་གུས་ཞབས་ཆེན་པོ་བྱེད་ཀྱི་ཡིན་ཟེར་བ་རེད། ཕྱག་འོས་ཀུན་ལའང་ཟེར། ད་ཐེག་པ་ཆེན་པོའི་གི་སྐྱབས་གནས་ངོ་མ་ད་མ་རེད་དེ། ཡིན་ན་ཡང་ཕྱག་འོས། གུས་ཞབས་བྱས་ན་འགྲིག་གི། ཕྱག་འོས་པ་ཟེར། ཕྱག་འོས་ཟེར་ན་གུས་ཞབས་བྱས་ན་མ་འགྲིག་པ་མེད་མཁན། གུས་ཞབས་བྱས་ན་འགྲིག་གི། གུས་ཞབས་བྱས་ན་རུང་བ། གུས་ཞབས་བྱས་ན་འགྲིག་མཁན། དཔེར་ན་ཉན་ཐོས་དགྲ་བཅོམ་པ། རང་རྒྱལ་དགྲ་བཅོམ་པ། གུས་ཞབས་བྱས་ན་ཡང་འགྲིག་མཁན། སོ་སོའི་དགེ་རྒན། སོ་སོའི་ཕ་མ། སོ་སོའི་མཁན་པོ། ཨོ་དེ་ཚོ་ཀུན་ལ་ཡང་ཟེར། ཀུན་ལ་ཡང་། དེ་ནས་བཞི་པ་ལ་ངས་བསྟན་བཅོས་སྤྱོད་འཇུག་མ་རྩོམ་པའི་སྔོན་ལ། གུས་པས་ཕྱག་འཚལ། གུས་པས་ཕྱག་འཚལ་ཟེར་ན། གུས་པ་ཟེར་དུས་སེམས་གཙང་མ་ཞེས་པའི་དོན་དག་རེད། ཡིན་གཅིག་མིན་གཅིག་གུས་པས་ཟེར་དུས་སེམས་གཙང་མ་ཞེ་པོ་ཅིག་གིས་ཕྱག་འཚལ་ཟེར་ན་གུས་ཞབས་ཆེན་པོ་ཅིག་ང་རང་གི་སེམས་གཙང་མ། དཔེ་སེམས་གཙང་མ་གཙང་རྐྱང་གི་ཐོག་ནས་ཁྱེད་ཚོ་ལ་གུས་ཞབས་ཆེན་པོ་བྱེད་ཀྱི་ཡོད་ཟེར་བའི་དོན་དག་རེད། སེམས་གཙང་མ་མེད་པའི་ཕྱག་དེ་ཡག་པོ་མ་རེད་བ། སེམས་ནང་ལ་དགེ་རྒན་གྱི་སྐུ་མདུན་ལ་ཕར་ཕྱིན། སེམས་ནང་ལ་སྡུག་ཅག་དྲན་ནས་གཟུགས་པོ་དེ་བསྒྱུར་བསྒྱུར་བྱས་པ་ཡིན་ན་གུས་པས་ཕྱག་འཚལ་བ་མ་རེད། དེ་ནི་མ་གུས་པའི་ཕྱག་འཚལ་བ་རེད་བ། དེ་མ་གུས་པའི་ཕྱག་འཚལ་བ་རེད། ད་རེས་གུས་པས་ཕྱག་འཚལ་བ། གུས་པས་ཕྱག་འཚལ་ཟེར་ཏེ་མཐའ་ཡི་གསལ་བྱེད་མེ་ལྟ་བུ་སྟེང་ལ་བྱས་པ། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་ལ་གུས་པས་ཕྱག་འཚལ་ལོ། ཨ་ནི་ཕྱག་འོས་ཀུན་ལ་ཡང་ཕྱག་འཚལ་ཟེར། གུས་པས་ཕྱག་ཨང་དེ་གི་དཀོན་མཆོག་གསུམ་ལ་ད་ཕྱག་འཚལ་བ་ཡིན་ད་ཡིན། དེ་མ་ཡིན་པ་ཕྱག་འོས་ཀུན་ལ་ཡང་ཕྱག་འཚལ་ཟེར་བ་བྱས་ཙང་གུས་པས་ཟེར་དུས། དེ་ནས་ཐག་རིང་པོ་མ་འགྲོ་བ་བྱས་སེམས་གཙང་མ། ཕྱག་འཚལ་བ་ཟེར་ན་གུས་ཞབས་ཆེན་པོ། དེ་ང་རང་གི་ཅིག་གི་ཐེག་པ་ཆེན་པོའི་གི་ད་ཅིག་གི་སྐྱབས་འགྲོ་དཀོན་མཆོག་གསུམ་ད་མ་རེད་དེ། ཡིན་ན་ཡང་ཅིག་ཕྱག་འཚལ་ན་མ་འགྲིག་པ་རྩ་ནས་མེད་མཁན། དེ་ནས་ཉན་ཐོས་དགྲ་བཅོམ་པ། རང་རྒྱལ་དགྲ་བཅོམ་པ་དེ་ཚོ་ལ་སེམས་གཙང་མ་ཞེ་པོ་ཅིག་གི་ཐོག་ནས་གུས་ཞབས་བྱེད་ཀྱི་ཡིན། པའི་བཅོས་བསླད་མེད་པའི་དངོས་གནས་དྲང་པོ་དྲང་བཞག་གི་གུས་ཞབས་བྱེད་ཀྱི་ཡིན་ཟེར་བ་རེད། ད་ནང་བཞིན་མཁན་པོ་དང་སློབ་དཔོན་ཕ་མ་སོགས་ལ་ཡང་གུས་པས་ཕྱག་འཚལ་ཟེར་ན། དཔེ་སེམས་གཙང་མ་གཙང་རྐྱང་གི་ཐོག་ནས་དེ་ནི་གུས་ཞབས་ཆེན་པོ་བྱེད་ཀྱི་ཡིན་ཟེར་བ་རེད། དེ་བྱས་སོང་བ་ཡིན་ན་དེ་ནི་ད་འདི་མཆོད་པར་བརྗོད་པ་རེད་བ། མཆོད་པར་བརྗོད་པ་དང་ཕྱག་འཚལ་བ་དང་དེ་དོན་དག་གཅིག་པ་རེད། དེ་ནི་མཆོད་བརྗོད་མཆོད་པར་བརྗོད་པ་རེད། ཕྱག་འཚལ་བ་རེད། ཕྱག་འཚལ་ཏེ་གུས་ཞབས་ཆེན་པོ་བྱས་པ་རེད། དེ་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན་ཞི་བ་ལྷ་གི་བསྟན་བཅོས་དེ་ཨ་ནི་གཞུང་དཔེ་ཆེན་པོ་ཡིན་དུས་ཨ་ནི་དེའི་གཞུང་རྩོམ་པ་ལ་བར་ཆད་མ་ཡོང་བ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པའི་ཆེད་དུ་དེ་ནི་བྱས་པ་རེད་ཟེར་བ་རེད། ཏེ་ཟེར་ན། ད། དེ་ནི་ལྷག་མ་འདྲེན་པ་རེད་བ། ད་ཁ་ལག་ཟ་ན་ག་རེ་བྱེད་ཀྱི་ཡིན་པ་ཟེར་ང་ཚོ་དྲིས་ཀྱི་འདུག་ཨ། ཁྱེད་རང་སློབ་སྦྱོང་བྱེད་ན་ག་རེ་བྱེད་ཀྱི་ཡིན་པ་ཟེར་དྲིས་ཀྱི་འདུག་ཨ། འོ་ང་སློབ་སྦྱོང་བྱེད་ན་དེ་ནི་དགེ་རྒན་བྱེད་ཀྱི་ཡིན། མཚམས་བསྡད་ཀྱི་ཡིན། སྒྲུབ་པ་རྒྱག་གི་ཡིན་ཟེར་བ་ནང་བཞིན་རེད། ད། དཀོན་མཆོག་གསུམ་ལ་གུས་ཞབས་བྱས་ཚར་ན། ཚར་བའི་རྗེས་སུ་དེ་ནི་ངས་ག་རེ་བྱེད་ཀྱི་ཡིན་ཟེར་ན། འོ་ད་ངས་སྤྱོད་འཇུག་རྩོམ་གྱི་ཡིན་ཞེས་པ་རེད། དཀོན་མཆོག་གསུམ་ལ་ཕྱག་འཚལ། དཀོན་མཆོག་གསུམ་ལ་གུས་ཞབས་བྱས་ན་དཀོན་མཆོག་གསུམ་གྱི་བྱིན་རླབས་ཀྱིས། དེ་ནས་རྒྱུད་ལ་ཤེས་རབ་འཕེལ། བར་ཆད་ཟློག་ཟེར་དུས་ད་ལས་ཀ་ཐམས་ཅད་ལྷུན་གྱིས་གྲུབ་པ་ཡིན་དུས་དེ་ནས་ངས་སྤྱོད་འཇུག་བརྩམས་ཤེས་ཀྱི་ཡིན་ཟེར་བ་རེད། བྱས་ཙང་དེ་ཡིན་ད་གཉིས་པ་དེ་ས་བཅད་གཉིས་པ་བཤད་པར་དམ་བཅའ་བ་རེད། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི་ཟེར་བ་རེད། བདེ་གཤེགས་ཟེར་དུས། བདེ་གཤེགས་སྲས་ཟེར་ན་བྱང་ཆུབ་སེམས་དཔའ་རེད་བ། བདེ་གཤེགས་ཟེར་ན་སངས་རྒྱས་རེད། སྲས་ཟེར་ན་སྲས་རང་རེད། བདེ་གཤེགས་ཟེར་ན་བྱང་ཆུབ་སེམས་དཔའ་རེད། རེད་བ། ད་གིན་བཤད་པ་བདེ་གཤེགས་ད་གིན་དེ་རེད། བདེ་བ་ཐམས་ཅད་ཀྱི་ནང་ཡག་ཤོས་ཡོད་ས་ལ་སླེབས་སོང་མཁན་གྱི་གང་ཟག་དེའི་སྲས་ཟེར་དེའི་བུ་ཡིན་རེད། བདེ་གཤེགས་ཀྱི་བུ། དེ་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའི་སྡོམ་པ། བྱང་ཆུབ་སེམས་དཔའི་ཉམས་ལེན་ལ་གསུམ་ཡོད་རེད་བ། ཉམས་ལེན་གསུམ་ཡོད། སྡོམ་ཟེར་ན་ཉམས་ལེན་རེད། ད་ཡ་གི་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་བ་དང་གཅིག་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་བའི་སྤྱོད་པ་དང་གཅིག་བདེ་གཤེགས་སྲས་ཀྱི་སྡོམ་ཟེར་སྡོམ་དེ་དང་གཉིས་དོན་དག་གཅིག་པ་རེད། མདོར་ན་སྡོམ་ཟེར་དེ་ཉམས་ལེན་རེད། ཉམས་ལེན་ལ་གསུམ་ཡོང་གི་འདུག་བ། དཔེ་ཆའི་ནང་ལ་འགྲེལ་པའི་ནང་ལ་ཡོང་གི་འདུག་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་གཅིག་བྱས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་གཉིས་བྱས། ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་གསུམ་ཡོང་གི་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ག་རེ་ཟེར་དགོས་རེད་ཟེར་ན། མི་དགེ་བ་སྤོང་བའི་ཚུལ་ཁྲིམས་དེ་ཟེར། མི་དགེ་བ་སྤོང་། མི་དགེ་བ་སྤོང་བའི་དེ་ལ། མདོར་ན། མི་དགེ་བ་སྤོང་བའི་ཚུལ་ཁྲིམས་དེ་ལ་ཟེར་དགོས་རེད། དེའི་དོན་དག་བསྡུས་བཤད་པ་ཡིན་ན་གཞན་ལ་མ་གནོད་པ་དེ། ད་དང་པོ་བྱང་ཆུབ་སེམས་དཔའ་དེ་ལ་ཉམས་ལེན། བྱང་ཆུབ་སེམས་དཔའི་ཉམས་ལེན་གསུམ་ཡོད་རེད། ཉམས་ལེན་དང་པོ་དེ་གཞན་ལ་མ་གནོད་པ་བྱས་ཏེ། གཞན་ལ་མ་གནོད་པ་དེ་ཉམས་ལེན་དང་པོ་རེད་ཟེར་བ་རེད། དེ་ནི་དགེ་བ་ཆོས་སྡུད་ཟེར་ན་དེ་ནི་དགེ་བ་ག་ཚོད། དགེ་བ་ཆོས་སྡུད་དགེ་བ་ག་ཚོད་བསགས་ཐུབ་ཐུབ་བསགས་པ་རེད། བྱང་ཆུབ་སེམས་དཔའི་ད་ཉན་ཐོས་དང་རང་རྒྱལ་ཡིན་ན་ད་རང་རྒྱལ་དགྲ་བཅོམ་ཐོབ། དེ་ནས་རང་རྒྱལ་དགྲ་བཅོམ་ཐོབ་སོང་ན་ད་ཁོང་ཚོ་ལས་ཀ་རྫོགས་པ་ཡིན་དུས་དེ་ནས་དགེ་བ་བསགས་ཀྱི་ཡོད་མ་རེད། དགེ་བ་ཡང་བསྐྱར་དགེ་བ་གསར་པ་བསགས་ཀྱི་ཡོད་མ། སྔས་མ་དང་བདག་པོ་བརྒྱབ་བསྡད་མ་གཏོགས། བྱང་ཆུབ་སེམས་དཔའ་དེ་འདྲ་མ་རེད། ཁྱོད་ནི་དགེ་བ་ལ་ཁོ་ན་གྲངས་དང་ཚད་མེད་པ་བསགས་ཀྱི་ཡོད་རེད། བྱས་ཙང་དགེ་བ་གང་ཅི་ཐུབ་ཐུབ། དགེ་བ་གང་བསགས་ཐུབ་ཐུབ་དེ། དགེ་བ་གང་བསགས་ཐུབ་ཐུབ། དེ་ཉམས་ལེན་གང་བྱེད་ཐུབ་ཐུབ། དགེ་བ་གང་བསགས་ཐུབ་ཐུབ་བྱས་པ་དེ་དགེ་བ་ཆོས་སྡུད་རེད། ཉམས་ལེན་གཉིས་པ། ཉམས་ལེན་གསུམ་པ་དེ་སེམས་ཅན་དོན་དག་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ན་གཞན་ལ་ཕན་ཐོགས་བྱས་ཏེ། བྱས་ཙང་གཞན་ལ་མ་གནོད་པ་གཅིག་དགེ་བ་གང་བསགས་ཐུབ་ཐུབ་བསགས་པ་གཅིག་དེ་ནས་གཞན་ལ་ཕན་ཐོགས་པ་གསུམ་ཟེར། ད་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཡོད་ན་མེད་ན་དེ་འདི་གསུམ་རེད་དེ་རེད། བྱས་ཙང་བདེ་གཤེགས་སྲས་ཀྱི་བྱང་ཆུབ་སེམས་དཔའི་ཉམས་ལེན་གསུམ་འདུག་ཨ། གཞན་ལ་མ་གནོད་པ་བྱེད་རྒྱུ་གཅིག་ཨ་ནི་དེའི་སྟེང་དུ། ཡག་པའི་ཆོས། དགེ་བའི་ཆོས་ཡག་རིགས་ཡག་ཚད་གང་ཡོད་ཡོད་ཐམས་ཅད་ཨ་ནི་རང་ལ་ཡོད་པའི་ཐབས་ཤེས་བྱེད་རྒྱུ་དེ་གཉིས། དེའི་སྟེང་དུ་སེམས་ཅན་ལ་དངོས་དང་བརྒྱུད་ཀྱི་སྒོ་ནས་ཕན་གང་བཏགས་ཐུབ་ཕན་བཏགས་ཡ་དེ། སེམས་ཅན་གཞན་ལ་གང་ཕན་བཏགས་ཐུབ་ཐུབ་བྱས་དེ་ལ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་བ་རེད། འོ་ཉམས་ལེན་གསུམ་ཡོད་རེད་ཟེར་བ་རེད། ད་ཉམས་ལེན་གསུམ་ལ་འཇུག་པ། ཉམས་ལེན་གསུམ་བྱེད་པའི་བྱེད་སྟངས་འདྲ་པོ་དེ། ཉམས་ལེན་གསུམ་བྱེད་པའི་བྱེད་སྟངས། ཉམས་ལེན་གསུམ། དེ་ལྟར་ཉམས་ལེན་གསུམ་འདུག་བ། གཞན་ལ་མ་གནོད་པའི། ང་ཚོ་མ་གནོད་པ་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོའི་རྩ་ནས། ག་འདྲ་བྱས་ནས་གནོད་པ་ཆགས་འགྲོ། མ་གནོད་པ་ག་འདྲ་ཅིག་བྱེད་དགོས་རེད། འདི་ག་ནས་ཤེས་སྤྱོད་འཇུག་ནས། འཇུག་པ་ཟེར་དེ་ཐབས་ཅིག་རེད་བ། མ་གནོད་པ་གཞན་ལ་མ་གནོད་པ་དེ་བྱང་ཆུབ་སེམས་དཔའི་ཉམས་ལེན་རེད་དེ། མ་གནོད་པ་ཅིག་ག་འདྲ་ཅིག་བྱེད་པའི་སྐོར་འདྲ་པོ་དེ། མ་གནོད་པ་བྱེད་པའི་བྱེད་སྟངས་འདྲ་པོ་དེ། དེ་ལ་འཇུག་པ་ཟེར་དགོས་རེད། ཨ་ནི་དགེ་བ་བསགས་དགོས་ཀྱི་རེད་དེ། དགེ་བ་རྒྱ་ཆེན་པོ་བསགས་པའི་བསགས་སྟངས་འདྲ་པོ་དེ་ལ་ཨ་ནི་འཇུག་པ་ཟེར་དགོས་རེད་བ། སེམས་ཅན་གཞན་ལ་ཕན་བཏགས་ན་ཕན་བཏགས་པའི་བཏགས་སྟངས་འདྲ་པོ་དེ་ག་འདྲ་ཡིན་མིན་ལ་འཇུག་པ་ཟེར་དགོས་རེད། བྱས་ཙང་ཉམས་སུ་ལེན་སྟངས་ལབ་ནའི་འགྲིག་རེད། སྡོམ་ལ་འཇུག་པ་ཟེར་ན་ཉམས་ལེན་གསུམ་པོ་དེ་ཉམས་སུ་ལེན་སྟངས་ཨ་ནི་བཤད་ཀྱི་ཡིན་ཟེར་དགོས་རེད་ད། མདོར་ན་འདི་གི་བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི་ཟེར་དུས། ད་ངས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་གི་ཉམས་སུ་ལེན་བྱའི་རིགས་མ་འདྲ་བ་གསུམ་པོ་དེ་ག་འདྲའི་ཆེད་དུ་ཉམས་ལེན་བྱེད་ཀྱི་ཡོད་མེད་འདིའི་སྐོར་བཤད་ཀྱི་ཡིན་ཟེར་བ་རེད། ད་འདི་མ་གོ་བ་རྩ་ནས་ཡོང་མི་གོ་འདི་འགྲིག་གི། ལུང་བཞིན་ཟེར་ན། ལུང་ཟེར་ན་སངས་རྒྱས་རེད། སངས་རྒྱས་ཀྱིས་གང་གསུངས་པ་ནང་བཞིན་ངས་བཤད་ཀྱི་ཡིན་ཟེར་བ་རེད། ལུང་བཞིན་ཟེར་ན་ང་རང་ཁུ་ཤི་བྱས་ན་ག་བ་བཤད་ཐུབ་ཡོད་རེད། སངས་རྒྱས་ཀྱི་ལུང་བཞིན། སངས་རྒྱས་ཀྱིས་ག་འདྲས་ཀྱིས་གསུངས་པ་ནང་བཞིན་ངས་བཤད་ཀྱི་ཡིན་ཟེར་བ་རེད། སངས་རྒྱས་ཀྱིས་གསུངས་ཚར་ན་བཤད་དགོས་ཡ་ག་རེ་ཡོད་རེད་ཟེར་ན། འོ་དེ་མ་རེད། སངས་རྒྱས་ཀྱིས་གསུངས་དང་གསུངས་ཡོད་རེད་དེ། ཁ་ཤས་ཁ་ཤས་ནི་ག་ས་ག་ལ་འཐོར་བསྡད་པ་འདྲ་པོ་ཅིག་ཡོད་རེད། ཁ་ཤས་ཁ་ཤས་ནི་གསལ་པོ་ཞེ་དྲག་མེད་པ་འདྲ་པོ་ཡོད་རེད། ཁ་ཤས་ཁ་ཤས་ནི་གོ་རིམ་འཁྲུགས་བསྡད་པ་འདྲ་པོ་ཡོད་རེད། བྱས་ཙང་ད་ངས་ཀྱི་ཡིན་རྒྱུ་ད་སངས་རྒྱས་གསུངས་ཚར་རེད་དེ། གསལ་པོ་མེད་པ་ཚོ་ན་གསལ་པོ་བཟོས། འཐོར་བསྡད་པ་ཚོ་རུག་རུག་བཟོས། གོ་རིམ་འཁྲུགས་པ་ཚོ་གོ་རིམ་ཏག་ཏག་བསྒྲིགས་ནས། དེ་ནས་མདོར་བསྡུས་ཟེར་ན་བསྡུས་བསྡུས་བྱས་ནས། མང་པོ་རང་བཤད་ན་འགྲིག་མེད། བསྡུས་བསྡུས་བྱས་ནས་ངས་དེ་ནས་བརྗོད་པར་བྱ་བསམ་དེ་བཤད་ཀྱི་ཡིན་ཟེར་བ་རེད། འོ་ད་འདི་རྩོམ་པར་དམ་བཅའ་བ་ཟེར་རེད་བ། ད་དེ་ནས་ས་བཅད་གསུམ་པ་ཁེངས་སྐྱུང་པ་ཟེར་ཏེ། ད་ཁེངས་སྐྱུང་པ་ཟེར་ན་དེ་ནས་ང་རྒྱལ་མ་བྱེད་པའི་ཐབས་ཤེས་རེད། ང་རྒྱལ་མེད་པ་དེ་ཡག་ཤོས་ཡིན་ས་རེད། སྐྱོན་བྱུང་སོང་ན་དེ་དཔེ་མི་སྲིད་ཡག་པོའི་ཐབས་ཤེས་ཡག་ཤོས་ཡིན། དང་པོ་ནས་ང་རྒྱལ་མ་བྱས་ན་ནོར་འཁྲུལ་བྱས་པ་ཡིན་ན་དེ་ནི་ཁོ་ཧ་ལས་ཆེ་ཡོད་མ་རེད། དང་པོ་ནས་དཔེ་ཞེ་པོ་ཡིན་ལབ་ནས་ནོར་འཁྲུལ་བྱུང་སོང་ན་དེ་ནི་སུབ་པའི་སྦས་རྒྱུ་རེད་མ་གཏོགས་ཐབས་ཤེས་ཡོད་ས་མ་རེད། ཐབས་ཤེས་ཁྱོན་ནས་ཡོད་ས་མ་རེད། ཁོ་ག་རེ་ཟེར་ན་ཁོ་དང་པོ་ནས་ཅིག་མཐོ་པོ་ཅིག་བྱས་ཚར་བ། དང་པོ་ནས་མཁས་ཤོས་དེ་ང་ཡིན། མཐོ་ཤོས་དེ་ང་ཡིན་ལབ་ཚར་དུས་ཨ་ནི་རྗེས་མ་དེ་ནི་དམའ་བོ་ཅིག་བྱེད་དགོས་བྱུང་ན་ཡང་ཁག་པོ་ཅིག་ནོར་འཁྲུལ་ཅིག་ཕྱིན་པ་ཡིན་ན་ཡང་དེ་ནི་ད་ནོར་འཁྲུལ་ཕྱིན་སོང་དགོངས་དག་ཞུ་ཁག་པོ་ཆགས་ཚར་རེད། འདི་ད་དཔེ་ཁོ་རང་ང་རྒྱལ་མེད་པ་བྱས་ཚར་བ་ཡིན་དུས་ནོར་འཁྲུལ་ཕྱིན་ན་ཡང་། ཁོ་ཧ་ལས་གལ་མ་རེད། ཁོ་རང་དེ་ཁོ་དང་པོ་ནས་ཉམ་ཆུང་བྱས་ཚར་བ་ཡིན་དུས་དེ་ནོར་འཁྲུལ་ཕྱིན་ན་ཡང་ལབ་བདེ་པོ་ཡོད་ས་རེད། སྤྱིར་བཏང་ནས་དེ་ཁེངས་སྐྱུང་བ་དེ་དམའ་ས་ཟིན་པ་རེད་བ། དམའ་ས་གོང་མའི་གདན་ས་ཡིན་ཟེར་དུས་བྱང་ཆུབ་སེམས་དཔའ་དེ་ཚོ་གི་ཡོད་ན་མེད་ན་ཡིན་ས་རེད། དམའ་ས་བཟུང་ཡས་དེ་བྱང་ཆུབ་སེམས་དཔའི་ཉམས་ལེན་ཡོད་ན་མེད་ན་ཡིན་ས་རེད། ག་དུས་ཡིན་ན་ཡང་དམའ་ས་བཟུང་བསྡད་པ་ན་མཐོ་ས་ཐོབ་འགྲོ་གི་ཡོད་ས་རེད། ཅེས་རེད་བ། དེ་ནས་དཔེ་ནམ་རྒྱུན་ནས་བཤད་པའི་ཆེད་དུ་བ། གཡོག་རབས་ཅིག་བྱས་ན་དཔོན་རབས་ཅིག་ཆགས་ཀྱི་རེད་ཟེར་ཏེ། དང་པོ་དཔེར་ན་ང་ཚོ་ཀོ་ལེཇ་འདྲ་བོ་བསྡད་པའི་སྐབས་སུ། ལས་ཀ་གང་དང་གང་ཡིན་པ་ཐམས་ཅད་ལ་ཅིག་འཇུས་ནས་གད་རྒྱབ་པ་ཡིན་ནའི་རེད། རྩྭ་གཏུབ་པ་ཡིན་ནའི་རེད། ག་རེ་ཡིན་ནའི་རེད། དཔེ་གང་ཡིན་ཅི་ཡོང་གི་ཐོག་ནས་ལས་ཀ་བྱས་པ་ཡིན་ན་རྗེས་མ་སོ་སོའི་ལས་ཀ་བྱས་ཡོད་དུས་སྒང་ལ་ཡག་པོ་ཆགས་ཀྱི་ཡོད་ས་རེད། དཔེར་ན་དེ་རེད་བ། ང་ཚོ་ཕག་གྲུ་གི་འདི་ས་སྐྱ་བདག་ཆེན་སྐུ་མདུན་ཕག་གྲུ་བསྡད་དུས། ཕག་གྲུ་དེ་དངོས་གནས་བྱས་ན་སྐུ་དྲག་ཅིག་བུ་རེད་དེ། ས་སྐྱ་བདག་ཆེན་གྱིས་དེ་ནས་ཕག་གྲུ་ལ་དེ་ནས་གཡོག་པོ་བསྐོས་དང་མ་བསྐོས་བསྐོས་ཡོད་རེད། ད་མེ་བཏང་བཅུག་པ་རེད། ཆུ་བསྐོལ་བཅུག་པ་རེད། ཁ་ལག་བཟོ་བཅུག་གི་ཡོད་རེད། གད་རྒྱབ་བཅུག་གི་ཡོད་རེད། དུག་ལོག་བཀྲུ་བཅུག་གི་ཡོད་རེད། ཡོངས་བཅུག་པ་བྱེད་ཀྱི་ཡོད་རེད། འདི་ག་རེ་ཟེར་ཁོང་གིས་གསུངས་པ་རེད། ཁྱོད་རྗེས་མ་དཔོན་པོ་ཆེན་པོ་བྱས་ཡིན་པས་ཟེར་བ་རེད། དཔོན་པོ་བུ་ཡིན་དུས་འོ་ཡིན་ཟེར་དུས། ད་དཔོན་པོ་ཆེན་པོ་བྱེད་དགོས་བྱུང་ན་ད་ལྟ་དེ་གཡོག་པོའི་ལས་ཀ་ཡོངས་རྫོགས་ཁྱོད་བྱེད་དགོས་རེད། དེ་ནས་གཞི་ནས་དཔོན་པོ་ཆེན་པོ་བྱེད་ཐུབ་ཀྱི་རེད་གསུངས་པ་རེད། འོ་དེ་འདྲ་རེད་བ། དེ་བྱས་ཙང་དམའ་ས་བཟུང་སོང་བ་ཡིན་དུས་དེ་ནི་མཐོ་ས་ཆགས་འགྲོ་གི་ཡོད་ས་རེད། ང་རང་ཚོ་ད་ལྟ་དུག་ལོག་མ་བཀྲུས་བསྡད་ཀྱི་འདུག་བ། ཕྲུ་གུ་ཁ་ཤས་རྨོ་དེར་སྤྲད་ནས། ད་རྨོ་དེ་ནི་ཧམ་པ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ནས་ད་ནི་ང་ཚོའི་ཆུ་དེ་གླ་ཆ་དེ་ལེན། ང་ཚོའི་ཆུ་དེ་བེད་སྤྱོད་བཏང་ཁག་པོ་འདུག་ད་ཕྱིན་ཆད་དུག་ལོག་བཀྲུ་མཁན་དེ་ཚོ་གིས་རྨོ་དེ་ཆུ་དེ་བེད་སྤྱོད་མོ་རང་རྩ་ལ་ཕྱིན་བྱས། ཨ་ནི་མོ་རང་ས་ལ་ཕྱིན་བཀྲུས་ནས་དུག་ལོག་ཡར་ཁྱེར་ན་ནི་འགྲིག་ས་རེད། གཞན་དུག་ལོག་སྤྲད་ཆོག་མེད། འདི་ནས་དུག་ལོག་ནས་ང་ཚོའི་ཕ་གིའི་ཆུ་དེ་ཨ་ནི་བཀྲུས་བྱས་ནས་ཡག་པོ་རྩ་ནས་མི་འདུག་རྗེས་མ་རྗེས་མ་རྙོག་དྲ་དཔེ་ཚ་པོ་ཆགས་འགྲོ་ས་རེད། བྱས་ཙང་ང་ཚོ་དུག་ལོག་དེ་སོ་སོས་བཀྲུས་ན་འགྲིག་གི་རེད་བ། ག་ཚོད་བར་དུ་སྤྲད་བསྡད་དགོས་རེད། ང་ཚོ་རྗེས་མ་སོ་སོ་མི་ཆེན་པོ་བྱེད་དགོས་བསམ་ན་དུག་ལོག་དེ་སོ་སོས་བཀྲུས་ཐུབ་ན་ཡག་པོ་ཡོད་རེད། རེད་བ། དེ་ད་མི་ཆེན་པོ་བྱེད་འཆར་གཞི་མེད་ན་དེ་དུག་ལོག་ད་ལྟ་སྤྲད་བཞིན་འགྲིག་གི་རེད། ཉོབ་ཏོ་དྲང་ཅེས་ད་ལྟའི་ཉོབ་ཏོ་རྗེས་མ་ཉོབ་ཏོ་རེད་བ། འོ་དེ་འདྲ་རེད་བ། བྱས་ཙང་དེ་ཡིན་དུས་དམའ་ས་བཟུང་ཡ་དེ་གལ་ཆེན་པོ་ཡིན་ས། འདི་ཞི་བ་ལྷ་གིས་ཁོ་རང་ད་དགོས་ཡ་གལ་མ་རེད། ཁོ་རང་ལ་མཆོད་པ་ཕུལ་དགོས། ཁོང་གིས་ཕྱག་འཚལ་དགོས་ཡ་ཡོད་མ་རེད་དེ། ཕྱག་འཚལ་བ་རེད། ང་ཚོའི་དོན་དག་ལ་རེད། དཔེ་བསྟན་པ་རེད་བ། ཁོང་དམའ་ས་བཟུང་ཡ་དེ་ཁོ་རང་ཚོ་བཟུང་དགོས་ཡོད་མ་རེད། ང་ཚོའི་དོན་དག་བྱས་པ་རེད། བྱས་ཙང་དེ་རེད། ཁོ་ད་དེ་རེད། ཁེངས་སྐྱུང་པ་ཟེར་དེ་ད་ང་རྒྱལ་སྤངས་པ་རེད། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས་ཟེར། ད་ སྔོན་ཆད་མ་བྱུང་ཡང་འདིར་ཆོས་མེད་ཟེར་དུས་པ་ལ། སྔོན་རྩ་ནས་སྔོན་ཆད་མ་བྱུང་བ་ཟེར་ན། སྔོན་རྩ་ནས་གསུངས་མ་མྱོང་བ། སྔོན་རྩ་ནས་གསུངས་མ་མྱོང་བ། སྔོན་རྩ་ནས་བྱུང་མ་མྱོང་བའི་སྐད་ཆ་གསར་པ་ཅིག་སྤྱོད་འཇུག་འདི་ནང་ལ་བརྗོད་མེད་ཟེར། བཤད་མཁན་མེད་ཟེར་བ་རེད། སྔོན་མ་སྤྱོད་འཇུག་ནང་གང་བཤད་པ་ཐམས་ཅད་སྔོན་མ་བཤད་ཚར་བ་རྐྱང་རྐྱང་རེད་ཟེར་བ་རེད། བྱས་ཙང་ང་ཞེ་པོ་ཅིག་ཡོད་ང་རྒྱལ་བྱེད་དགོས་མཁན་མི་འདུག་ཟེར་བ་རེད། དེ་དེང་སང་གི་མཁས་པ་དེ་ཚོ་རེད་བ། གསར་པ་རྩ་ནས་བཤད་རྒྱུ་མེད་པ་རྙིང་པ་ཐམས་ཅད་རུག་རུག་བཟོས་ནས་སྐད་ཆ་རྩོམ་པ་ཡིན་ཟེར་མཁན་དེ་ཚོ་འདི་གོ་མ་གོ་ཡིན་ས་རེད། ཁོ་ཚོ་ད་དུང་ཞེ་པོ་ཅིག་བཤད་བསྡད་པ་རེད་བ། ཞི་བ་ལྷ་ཁོང་གིས་དངོས་གནས་དྲང་གནས་འདི་དཔེ་བསྟན་བཅོས་ཕུལ་དུ་ཕྱིན་པ་བརྩམས་པ་རེད་དེ། ཁོང་གིས་མཁྱེན་གྱི་ཡོད་རེད་བ། སྔོན་ཆད་མ་བྱུང་བའི་འདིར་ཆོས་མེད་ཟེར་དུས། སྔོན་བྱུང་མ་མྱོང་པའི་སྐད་ཆ་གསར་པ་ཅིག་སྤྱོད་འཇུག་འདིར་ངས་བརྗོད་མེད། ངས་བཤད་རྒྱུ་གང་མེད་ཟེར་བ་རེད། གང་བཤད་པ་ཐམས་ཅད་སྔོན་མ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་དང་བཤད་ཚར་བ་རྐྱང་རྐྱང་ངས་འདི་བཤད་བཤད་ཡོད། བྱས་ཙང་ང་འདི་སྤྱོད་འཇུག་རྩོམ་ན་ཡང་ང་ཧ་ལས་དགོས་སྤོབས་པ་བྱེད་དགོས་གང་ཡང་མེད་ཟེར། ང་རང་སྤོབས་པ་བྱེད་དགོས་གང་མེད། མིས་བཤད་པ་དེ་ངས་རུག་རུག་བཟོས་བཞག་པ་ཡིན་ཟེར་བ་རེད། གཅིག་རེད། རྒྱུ་མཚན་གཅིག་རྒྱུ་མཚན་གཉིས་པ་ལ་ད་སྐད་ཆ་དེ་རྙིང་པ་ཡིན་ན་ཡང་དཔེ་བསྟན་བཅོས་རྩོམ་སྟངས་འདྲ་པོ་དེ་ཞེ་པོ་ཅིག་ཡག་པོ་ཡིན་ན་སྡེབ་སྦྱོར་མཁས་པ། སྡེབ་སྦྱོར་ཟེར་དེ་རིག་གནས་ཆེན་པོ་ཅིག་རེད། ད་ལས་སླ་པོ་ཅིག་གིས་དེའི་མཚན་ཉིད་ཐོག་ལ་བཞག་ཐུབ་ཀྱི་མ་རེད་དེ། ད་ཡིན་ནའི་གོ་བདེ་པོ་བྱས་ནས་དཔེ་ཆ་རྩོམ་སྟངས་འདྲ་པོ་ཅིག་རེད། ཚིག་སྒྲིག་སྟངས། རྐང་པ་སྒྲིག་སྟངས། ཚིག་གི་ལྕི་ཡང་ཟེར་ནས་ལྕི་བ་དང་ཡང་ལྕི་ཡང་སྒྲིག་སྟངས། འོ་དེ་ཚོ་ཁོ་རེ་སཾསྐྲྀཏ་ཐོག་ལ་ལས་ཀ་ཆེན་པོ་ཡོད་ས་རེད་དེ། ང་ཚོ་བོད་སྐད་ལ་ཨ་ནི་སྡེབ་སྦྱོར་དེ་ལས་ཀ་ཞེ་པོ་ཞེ་པོ་ཡོད་ས་མ་རེད། གང་ཅི་སྡེབ་སྦྱོར་ཟེར་རིག་གནས་ཆེན་པོ་ཅིག་རེད། ཨ་ནི་དཔེ་ཆ་རྩོམ་སྟངས་འདྲ་བོ་ཅིག་ཆ་བཞག་ན། སྡེབ་སྦྱོར་མཁས་པ་ཟེར་དུས་ད་སྡེབ་སྦྱོར་མཁས་པ་ཟེར་ན་རྩོམ་སྟངས་ཡག་པོ། ད་ཅིག་བཤད་དེ་དཔེ་སྐད་ཆ་འདི་ན་བཤད་རྒྱུ་དེ་རྙིང་པ་རྙིང་རྐྱང་སངས་རྒྱས་དང་བྱང་ཆུབ་སེམས་དཔའ་བཤད་ཚར་བ་རྐྱང་རྐྱང་རེད་དེ། ད་ཡིན་ན་ཅིག་དཔེ་ཆ་དེ་སྤྱོད་འཇུག་དེ་རྩོམ་སྟངས་འདྲ་པོ་དེ་གཞན་དང་མ་འདྲ་བ། གཞན་ལས་ལྷག་པ། དངོས་གནས་དྲང་གནས་ཀྱི་ཅིག་གསར་པ་གསར་རྐྱང་ཡག་པོ་ཞེ་པོ་ཅིག་དཔེ་མཁས་པ་ཐམས་ཅད་ཧ་ལས་དགོས་ཀྱི་ཡོད་ན། ད་དེ་ནས་ཡང་ཞི་བ་ལྷ་ང་ཏོག་ཙམ་ང་རྒྱལ་བྱེད་དགོས་འདུག་སྟེ། སྡེབ་སྦྱོར་མཁས་པའང་ཟེར་ན། ད་འདི་དཔེ་ཆ་རྩོམ་སྟངས་འདྲ་པོ་དེ་ཡང་སྔར་མ་བྱུང་བའི་རྩོམ་སྟངས་གསར་པ་འདྲ་པོ་ཅིག་མཁས་པ་དེ་ཚོ་ཡང་བློ་འགུག་འགུག་འདྲ་པོ་ཅིག་དེ་ཡང་བདག་ལ་ཡོད་དེ་ཡང་ང་ལ་མེད་ཟེར་བ་རེད། བྱས་ཙང་ངས་རྩོམ་སྟངས་འདྲ་པོ་དེ་ཡང་རྩོམ་སྟངས་དེ་ཡག་པོ་མེད་ཟེར་བ་རེད། ད་འདི་ཚོའི་རྩོམ་སྟངས་དེ་ཤེས་ཀྱི་རེད་དེ། རྩོམ་སྟངས་ཡག་པོ་ཡག་པོ་སྡེབ་སྦྱོར་རྩོམ་ན་ང་ཚོས་གོ་གི་མ་རེད་བ། ས་སྐྱ་པཎྜི་ཏས་གསུངས་འདུག་བ། ཚད་མ་རིགས་གཏེར་ལ་སྡེབ་སྦྱོར་སྤངས་ཏེ་གོ་བདེ་བར་སྦྱར་ཟེར། སྡེབ་སྦྱོར་སྦྱར་སོང་ན་སྤྱོད་འཇུག་གོ་ཐུབ་ཀྱི་མ་རེད། དེ་ཡིན་ན་དེ་འདྲའི་རེད་བ། ཁོ་གསུང་སྟངས་འདྲ་བོ་རེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ་ཟེར་ན། དཔེ་ཆ་རྩོམ་པའི་རྩོམ་སྟངས་ཡག་པོ་དེ་འདྲ་ཡང་ང་ལ་མེད་ཟེར་བ་རེད། བྱས་ཙང་ད་སྐད་ཆ་ནི་རྙིང་པ། དཔེ་ཆ་རྩོམ་སྟངས་ལ་ཡག་པོ་མེད་པ་ཡིན་དུས། དེ་ནས་ཞི་བ་ལྷ་ང་ཞེ་པོ་ཅིག་ང་རྒྱལ་བྱེད་དགོས་སྤོབས་པ་བྱེད་དགོས་གལ་མི་འདུག་བྱས་ཙང་སྐད་ཆ་ཡང་རྙིང་པ་ཡིན་པ། དཔེ་ཆ་རྩོམ་སྟངས་ཡང་ཡག་པོ་མེད་པ་ཡིན་པ་རྒྱུ་མཚན་གཉིས་ཡོད་པ་དེའི་ཕྱིར་ན། རྒྱུ་མཚན་གཉིས་རེད། རྒྱུ་མཚན་གཉིས་པོ་དེའི་ཕྱིར་ན། ད་སྤྱོད་འཇུག་འདི་མི་གཞན་དག་ལ་དོན་ཟེར་ན་ཕན་ཐོགས། མི་གཞན་དག་ལ་དོན་དེ་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་བའི་བསམ་བློ་འདྲ་བོ་ཅིག་ཞི་བ་ལྷ་ང་མེད་ཟེར་བ་རེད། ཞེ་པོ་ཞེ་པོ་བདག་པོ་རྒྱག་གི་མ་རེད་ཟེར་བ་རེད། གཞན་དོན་བསམ་པའང་བདག་ལ་མེད་ཟེར་དུས། མི་གཞན་དག་ལ་དོན་ཆེན་པོ་ཕན་ཐོགས་ཆེན་པོ་ཡོད་མཁན་ཅིག་ཡོང་གི་རེད་བསམ་པའི་བསམ་བློ་ཅིག་ཞི་བ་ལྷ་བདག་ལ་མེད་ཟེར་བ། ང་ལ་གལ་མེད་ཟེར། འོ་ན་ག་རེ་བྱས་བརྩམས་པ་ཁྱོད་རང་བརྩམ་དགོས་མི་འདུག་བ་ཟེར་བ་དེ། ཁྱེད་ཚོ་མི་གཞན་དག་ལ་ཕན་མ་ན་ཡང་ང་རང་ལ་ཕན་ཐོགས་ཀྱི་རེད་བསམ་པ་རེད། ག་རེ་ཟེར་ན། རང་གི་ཡིད་ལ་སྒོམ་ཕྱིར་ངས་འདི་བརྩམས། རང་གི་ཡིད་ལ་སྒོམ་ཕྱིར། ང་རང་གི་བསམ་བློའི་ནང་ལ་གཙོ་བོ་བྱང་ཆུབ་སེམས། དེའི་སྟེང་དུ་ཐེག་པ་ཆེན་པོའི་ལམ་དང་འབྲས་བུའི་སྐོར་ཡང་ནས་ཡང་ནས་ཨ་ནི་གོམས་ཆ་ཆེན་པོ་ཐེབས་པའི་ཕྱིར་དུ་དེ་ངས་བསྟན་བཅོས་འདི་བརྩམས་པ་ཡིན་ཟེར་བ་རེད། བྱས་ཙང་ད་མི་གཞན་དག་ལ་སྐད་ཆ་ཡང་རྙིང་པ། རྩོམ་སྟངས་ཡང་ཡག་པོ་མེད་པ་ཡིན་དུས་ཅིག་ཞེ་པོ་ཞེ་པོ་ཅིག་ཕན་ཐོགས་ཡ་ཁག་པོ་རེད་དེ། ཡིན་ན་ཡང་ང་རང་གི་ཡིད་ལ་ཟེར། ང་རང་གི་སེམས་ལ་ཟེར་བ། ཡིད་ལ་ཟེར། ད་ང་རང་གི་ཡིད་ལ་ཟེར། ད་རེས་དེ་ཡང་ཡིད་ལ་ས་ལ་དུ་དེ་འབྲེལ་བ་ཀྱང་བདེ་པོ་འདུག་ཨ། ད་གིན་དུ་དེ་ཚ་ལ་ཀྱང་འགྲིག་གི་འདུག་ད་ཡིད་ལ་ཟེར། སེམས་ལ་ཟེར་དུས་ང་རང་གི་སེམས་ཀྱི་སྟེང་དུ། ཨ་ནི་གོམས་ཕྱིར་ཟེར་ན། བྱང་ཆུབ་སེམས་ལ་གོམས་ཆ་ཆེན་པོ་ཅིག་ཡོང་བའི་ཆེད་དུ་ཨ་ནི་ངས་བསྟན་བཅོས་འདི་བརྩམས་པ་ཡིན་ཟེར་བ་རེད། རེད་བ། ད་འདི་སྤྱོད་འཇུག་གི་བརྩམས་ན་ག་འདྲ་བྱས་ནས། སྤྱོད་འཇུག་གི་བརྩམས་ན་བྱང་ཆུབ་སེམས་ག་འདྲ་བྱས་ནས་འཕེལ་གྱི་རེད། བྱང་ཆུབ་སེམས་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་ན། འོ་སྤྱོད་འཇུག་བརྩམས་ན་བྱང་ཆུབ་སེམས་ལ་ཕན་ཐོགས་ཡོང་གི་རེད་ཟེར་བ་རེད། དགེ་བ་སྒོམ་ཕྱིར་བདག་གི་དད་པས་ཞུགས། དགེ་བ་སྒོམ། དགེ་བ་ཟེར་ན་བྱང་ཆུབ་སེམས་ལ་ཟེར་གི་རེད། སྒོམ་ཕྱིར་ཟེར་ན་ཡོང་ཐབས་ཟེར་བ་རེད། ཡོང་ཐབས་རེད་བ། ཡར་རྒྱས་འགྲོ་ཡ། སྒོམ་ཕྱིར་ཟེར་ཡར་རྒྱས་འགྲོ་བ། དགེ་བ་སྒོམ་ཕྱིར་ཟེར་ན་བྱང་ཆུབ་སེམས་དེ་ཡར་རྒྱས་འགྲོ་བར་བྱ་བ་ལ་ཟེར་བ་རེད། དགེ་བ་སྒོམ་ཕྱིར་ཟེར་ན་གོ་བདེ་བོ་བཞིན་གོ་ཁག་པོ་མ་རེད། གོ་བདེ་བོ་རེད། བྱང་ཆུབ་སེམས་དེ་ཡར་རྒྱས་གཏོང་དགོས་ན་ཟེར་བ་རེད། བདག་གི་དད་པའི་ཤུགས་ཟེར་ན། ཐེག་པ་ཆེན་པོའི་ལམ། དད་པ་ཤུགས་ཆེན་པོ་དགོས་རེད་ཟེར་བའི་དོན་ལ་དད་པ་ཤུགས་ཆེན་པོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་དད་པ་ཤུགས་ཆེན་པོ་དགོས་རེད་ཟེར་བ་རེད། དད་པ་ཤུགས་ཟེར་ཏེ་རྒྱུན་མ་ཆད་པའི་དོན་དག་རེད། ད་བྱང་ཆུབ་སེམས་ཡག་པོ་ཅིག་དགོས་ཀྱི་ཡོད་ན། བྱང་ཆུབ་སེམས་ལ་ཡར་རྒྱས་གཏོང་དགོས་འདུག་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་དད་པ་རྒྱུན་མ་ཆད་པ་ཅིག་དགོས་ཀྱི་རེད་ཟེར་བ་རེད། བདག་གི་དད་པའི་ཤུགས་ཟེར། བདག་གི་དད་པའི་ཤུགས་བ་ལ་མ་བྱས་ན། ད་ཅི་འདིར་བ་དགེ་བ་སྒོམ་ཕྱིར་ཟེར་དུས་བྱང་ཆུབ་ཀྱི་སེམས་ཡར་རྒྱས་གཏོང་བར་བྱེད་པ་ལ། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་དད་པ་རྒྱུན་མ་ཆད་པ་ཅིག་དགོས་ཀྱི་ཡོད་རེད། ད་དད་པ་རྒྱུན་མ་ཆད་པ་དེ་སུས་ཡར་རྒྱས་བཏང་གི་རེད་ལབ་ཡིན་ན། བདག་གི་དད་པའི་ཤུགས་ཟེར་དུས། ཞི་བ་ལྷ་ང་གིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་དད་པའི་ཤུགས་ཟེར་ན་རྒྱུན་འདྲ་བོ་དེ། ཞི་བ་ལྷ་བདག་གིས་སངས་རྒྱས་དང་བྱང་ཆུབ་སེམས་ལ་དད་པའི་དད་པ་རྒྱུན་མ་ཆད་པ། དད་པའི་རྒྱུན་འདྲ་བོ་དེ་རྒྱུན་མ་ཆད་པ་ཆུ་མོ་གངྒཱ་འདྲ་བོ་ཡོང་བར་བྱེད་པ་དེ་སུས་བཟོ་གི་འདུག་ཟེར་ན། འདི་བདག་གིས་ཀྱང་ཟེར་ན། ང་རང་གིས་གང་ཤེས་པ་དེ་སྤྱོད་འཇུག་གི་དཔེ་ཆའི་ཐོག་ལ་བྲིས་བཞག་པ་འདི་ལ་ལྟ་བཞག་པ་ཡིན་ན། ཨ་ནི་ངའི་དད་པ་དེ་ཡར་རྒྱས་འགྲོ་གི་འདུག་རེ་ཞིག་འཕེལ་གྱུར་ལ་ཟེར་ན། དེ་ནི་རེ་ཞིག་འཕེལ་གྱུར་ལ་ཟེར་ན། དང་པོ་ངའི་དད་པ་དེ་འཕེལ་གྱི་རེད། རེ་ཞིག་ཟེར་ན་དང་པོའི་དོན་དག་རེད། ཨ་ནི་སྤྱོད་འཇུག་ང་གང་ཤེས་པ་དེ་སྤྱོད་འཇུག་འདིའི་ཐོག་ལ་བྲིས་བཞག་པ་ཡིན་དུས། ཨ་ནི་སྤྱོད་འཇུག་དེ་ཀློག་བཞག་པ་ཡིན་ན། རེ་ཞིག་འཕེལ་གྱུར་ལ། དང་པོ་ངའི་དད་པ་དེ་འཕེལ་གྱི་རེད་ཟེར་བ་རེད། དད་པ་དེ་འཕེལ་སོང་ན་དེ་ནས་གཞི་ནས་བྱང་ཆུབ་སེམས་དེ་ཡར་རྒྱས་འགྲོ་གི་ཡོད་རེད་ཟེར་བ་རེད། གལ་ཆེན་པོ་ཡིན་ས་རེད། བྱང་ཆུབ་སེམས་ཡར་རྒྱས་གཏོང་བར་བྱེད་པ་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་དད་པ་ཅིག་དགོས་ཀྱི་ཡོད་ས་རེད། དད་པ་ལ་གསུམ་འདུག་ཨང་། དང་བའི་དད་པ། ཡིད་ཆེས་པའི་དད་པ། འདོད་པའི་དད་པ་ཟེར་ཏེ། ཡིད་ཆེས་པའི་དད་པ་ཟེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ད་ཐག་ཆོད་པའི་བློ་ཅིག་དགོས་ཀྱི་རེད། ཁྱེད་ཚོ་མ་གཏོགས་མེད་ཟེར་གྱི་ཅིག་ཡིད་ཆེས་དགོས་རེད། ཡིད་ཆེས་དགོས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཡིད་ཆེས་སོང་ན་ཨ་ནི་བྱང་ཆུབ་སེམས་ཡར་རྒྱས་འགྲོ་གི་ཡོད་ས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་རང་བཞིན་གྱིས་དཔེ་ཁོ་རང་སེམས་དགའ་སོང་བ་ཡིན་ན་ནི་ཡང་བྱང་ཆུབ་སེམས་དེ་ཡར་རྒྱས་འགྲོ་གི་ཡོད་ས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའི་གོ་འཕང་ཐོབ་འདོད་ཡོད་ན་ཡང་དེ་དད་པ་དེ་བྱང་ཆུབ་སེམས་དེ་ཡར་རྒྱས་འགྲོ་གི་ཡོད་ས་རེད། བྱས་ཙང་འདི་རེད་བ། དགེ་བ་སྒོམ་ཕྱིར་ཟེར་ད་གིན་ཞུས་པ་ནང་བཞིན་གྱི། ད་བྱང་ཆུབ་སེམས་ཡར་རྒྱས་གཏོང་དགོས་ཡོད་ན། དེ་དད་པ་ཡར་རྒྱས་གཏོང་དགོས་ཡོད་རེད་ཟེར་བ་རེད། བྱས་ཙང་ད་ང་བྱང་ཆུབ་སེམས་དེ་ཡར་རྒྱས་གཏོང་དགོས་པ་ཡིན་དུས་ངས་དད་པ་དེ་ཡར་རྒྱས་གཏོང་དགོས་ཡོད་རེད། ཞི་བ་ལྷ་བདག་གི་དད་པའི་ཤུགས་ཟེར་ན་ཞི་བ་ལྷ་ང་གི་དད་པའི་རྒྱུན་འདྲ་བོ་དེ། དད་པའི་རྒྱུན། དད་པ་རྒྱུན་མི་ཆད་པ་འདྲ་བོ་དེ་ད་སུས་ཡར་རྒྱས་བཏང་གི་རེད་ཟེར་ན་འདི་བདག་གིས་ཟེར། གཞན་དག་གིས་ད་མདོ་དང་བསྟན་བཅོས་གཞན་དག་གིས་བཏང་དང་བཏང་དང་བཏང་། ང་རང་གིས་གང་ཤེས་པ་དེ་སྤྱོད་འཇུག་ཐོག་ལ་སྤྱོད་འཇུག་དཔེ་ཆ་འདི་ཐོག་ལ་བྲིས་བཞག་པ་འདི་དག་གིས་ཀྱང་། དང་པོ་ངས་དད་པ་དེ་འཕེལ་གྱུར་ལ་ཟེར། དད་པ་དེ་ཡར་རྒྱས་བཏང་གི་རེད། དེ་ནས་དད་པ་དེ་ཡར་རྒྱས་བཏང་ན་དེ་ནས་བྱང་ཆུབ་སེམས་དེ་ཡར་རྒྱས་འགྲོ་གི་རེད་ཟེར་བ་རེད། ཨོ་དེ་འདྲ་ཡིན་དུས་དེ་ནས་མི་གཞན་དག་ཆེད་དུ་ལས་ཀ་དེ་སྤྱོད་འཇུག་དེ་བརྩམས་བཞག་པ་དེ་འདྲ་རྩ་ནས་མེད། ང་རང་ང་རང་གཅིག་པུའི་ཆེད་དུ་བརྩམས་བཞག་པ་ཡིན། མི་གཞན་དག་ལ་ངས་ཕན་ཐོགས་ཐུབ་ཡས་ཁྱོན་ནས་ཡོད་མ་རེད་ཟེར་བ་རེད། ང་འདྲ་པོ་ཅིག་གིས་མི་གཞན་དག་ལ་སྐད་ཆ་གསར་པ་ཡང་བཤད་རྒྱུ་མེད། དཔེ་ཆ་རྩོམ་སྟངས་ཡང་ཡག་པོ་མེད་པའི་ང་འདྲ་པོ་ཅིག་གིས་མི་གཞན་དག་ལ་ད་ངས་ཕན་ཐོགས་ཡས་ཁྱོན་ནས་ཡོད་མ་རེད་ཟེར་ནས་དཔེ་དམའ་ས་བཟུང་སོང་བ་རེད། དམའ་ས་བཟུང་སོང་བ་དེ་གིས་དེ་ནི་ཁྱད་པར་ཆེན་པོ་ཡོད་རེད་ཟེར་བ་རེད། ང་རྒྱལ་མེད་སོང་བ་ཡིན་དུས་ནོར་འཁྲུལ་བྱས་ན་ཡང་བཅོས་བདེ་པོ་ཡོད་ས་རེད། རེད་བ། དེ་ནི་ཅི་སྟེ་ད་ང་རང་དེ་ཆེད་དུ་བརྩམས་པ་རེད་དེ། ཡིན་ན་ཡང་ང་འདྲ་པོ་དེ་འདྲ་ང་ལས་ང་འདྲ་པོ་དེ་འདྲ་ཡོད་མང་པོ་ཡོད་རེད། བདག་དང་སྐལ་བ་མཉམ་པ་ཟེར། བདག་དང་སྐལ་བ་ཞི་བ་ལྷ་ང་འདྲ་པོ་དེ་འདྲ། ཞི་བ་ལྷ་ང་འདྲ་པོ་དེ་འདྲ་སྐལ་བ་མཉམ་པ་ཟེར་ན། བསོད་ནམས་གཅིག་པ་ཡིན་མཁན། བདག་དང་སྐལ་བ་མཉམ་པ་ཟེར་ང་དང་གཅིག་འདྲ་པོ། ང་དང་གཅིག་པ་ཡིན་མཁན་དེ་འདྲ། ཞི་བ་དང་ང་དང་འདྲ་པོ་ཡོད་མཁན་དེ་འདྲ་ཡང་ཡོད་སྲིད་པ་རེད་ཟེར་བ་རེད། ང་དང་ཡོད་སྲིད་པ་རེད། མི་གཞན་དག་ཡོད་རེད། དེ་ནི་མི་དེ་འདྲའི་མི་གཞན་དག་དེ་ཚོས་ཀྱང་སྤྱོད་འཇུག་ཅི་སྟེ་ཟེར། གལ་སྲིད་སྤྱོད་འཇུག་འདི་སྤྱོད་འཇུག་དཔེ་ཆ་འདི་དག་མཐོང་པ་ཡིན་ན། ཏན་ཏན་དང་པོ་དད་པ་དོན་ཡོད་གྱུར་ཟེར་ན། དང་པོ་དད་པ་འཕེལ། དད་པ་ཡར་རྒྱས་ཕྱིན། དེ་ནས་བྱང་ཆུབ་སེམས་ཡར་རྒྱས་འགྲོ་བ་དེ་འདྲའི་ཡོང་སྲིད་ཀྱི་རེད། ངས་ཡོང་གི་མ་རེད་ལབ་རྒྱུ་མ་བྱུང་ཟེར་བ་རེད། ད་ང་ཚོ་ད་ཞི་བ་ལྷ་དང་སྐལ་བ་མཉམ་པ་ཡིན་སྲིད་ཁག་པོ་རེད་བ། ཡིན་ན་ཡང་འདི་ཁུངས་གཏུགས་འདྲ་པོ་བརྩི་དགོས་རེད། བདག་དང་སྐལ་བ་མཉམ་པ་གཞན་གྱིས་ཀྱང་འདི་ནང་ལ་ཚུད་པ་ཅིག་ད་བརྩི་དགོས་རེད་བ། དངོས་སུ་མ་ཚུད་ན་ཡང་འདི་ཟུར་དེ་བ་ཅིག་ལ་ཚུད་མཁན་ཅིག་བརྩིས་པ་ཡིན་དུས། ཨེ་ནི་སྤྱོད་འཇུག་དེ་སློབ་སྦྱོང་བྱས་པ་ཡིན་ན། ཨེ་ནི་ཐེག་པ་ཆེན་པོའི་ལམ་འབྲས་བུ་ལ་དང་པོ་དད་པ་སྐྱེ། དེ་ནས་དད་པ་སྐྱེ་འགྲོ་དུས་བྱང་ཆུབ་སེམས་ཡར་རྒྱས་འགྲོ་གི་ཡོད་ས་རེད། དེ་དཔེར་ཡིན་ས་རེད། འཕགས་པ་མཐོང་འཕགས་པ་འདི་དབྱིག་གཉེན་སློབ་དཔོན་དབྱིག་གཉེན་དེ་དང་ཐེག་པ་ཆེན་པོ་ལ་རྩ་ནས་དགའ་གི་ཡོད་ས་མ་རེད། དེ་ནས་དགའ་གི་མེད་པ་ཡིན་དུས་གང་ལ་དེ་ནི་སྤུན་ཀྱག་ཁོ་རང་སྤུན་ཀྱག་དེ་གཅེན་ཐོགས་མེད་ཀྱིས་ཐབས་ཤེས་ཅིག་བྱས་ནས་ཁོ་རང་གི་དགེ་ཕྲུག་གཉིས་ལ་ཨ་ནི་ཐེག་པ་ཆེན་པོའི་མདོ་གཉིས་སྔ་དྲོ་དང་དགོང་དག་བྱས་ཁོས་དབྱིག་གཉེན་ཁྲིད་ལ་བ་ཀློག་ཤོག་ཟེར་ལབ་པ་སྐྱོར་སྦྱང་བྱེད་ཤོག་ཟེར་ལབ་པ། དེ་ནས་ཐོགས་མེད་ཀྱི་དགེ་ཕྲུག་གཉིས་དེ་དབྱིག་གཉེན་སྡེ་ཚན་ཁྲིད་དེ་བ་ཅིག་སྔ་དྲོ་དགོང་དག་གཉིས་ཐེག་པ་ཆེན་པོའི་མདོ་གཉིས། རྒྱུ་བསྟན་པའི་མདོ་གཅིག་དང་འབྲས་བུ་བསྟན་པའི་མདོ་གཅིག་སྐད་ཆེན་པོ་བརྒྱབ་ནས་སྐྱོར་ཡོང་དུས་གང་ལ། དབྱིག་གཉེན་དེ་མཁས་པ་ཆེན་པོ་ཉན་བསྡད་དུས་གང་ལ། སྔ་དྲོ་ཉན་དུས་གང་ལ་ཐེག་པ་པའི་རྒྱུ་དེ་ཡག་པོ་ཞེ་པོ་ཅིག་རེད་འདུག་བསམ། དེ་ནས་ཕྱི་དྲོ་ཉན་ཐེག་པ་ཆེན་པོའི་འབྲས་བུ་ཡང་ཡག་པོ་འདུག་བསམ་ནས་ཨེ་ནི་ཐེག་པ་ཆེན་པོའི་ལམ་དང་འབྲས་བུ་ལ་ཡིད་ཆེས་ཞེ་པོ་བྱས་སོང་། ཡིད་ཆེས་དེ་ལ་དད་པ་ཟེར་གྱི་རེད་བ། ཐེག་པ་ཆེན་པོའི་ལམ་དང་འབྲས་བུ་ལ་ཡིད་ཆེས་ཞེ་པོ་ཅིག་བྱུང་སོང་རེད། དེའི་རྐྱེན་བྱས་ནས་དེ་ནི་གཞི་ནས་ད་ནོར་ཤག་ཙམ་ད་ཡིན་ན་ནོར་ཚར་འདུག་ཟེར་ནས་ཐེག་པ་འདྲ་ནི་ནོར་ཚར་འདུག་ལྕེ་གཏུབ་ག་འགྲོ་དུས་ཨེ་ནི་གྲྭ་པ་གཉིས་དེ་ལྕེ་གཏུབ་ན་ཕན་གྱི་མ་རེད། སྤུན་ཀྱག་རྩར་འགྲོ་དང་ཐབས་ཡོད་རེད་ཟེར། དེ་ནི་གཞི་ནས་སྤུན་ཀྱག་རྩ་ལ་ཕྱིན། ཨེ་ནི་བཤགས་པ་བྱས་བྱང་ཆུབ་སེམས་ལེན་པ་རེད་བ། བྱས་ཙང་དེ་དད་པ་དེ་ཡར་རྒྱས་ཏན་ཏན་འགྲོ་གི་ཡོད་ས་རེད། བྱས་ཙང་དེ་ཡིན་དུས་གང་ཞི་བ་ལྷ་གིས་ད་རང་རེད། དགེ་བ་གོམས་ཕྱིར་བདག་གི་དད་པས་ཞུས། འདི་དག་གིས་ཀྱང་རེ་ཞིག་ཕན་གྱུར་ལ་ཟེར་དུས། ང་བྱང་ཆུབ་སེམས་ཡར་རྒྱས་གཏོང་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་ཡར་རྒྱས་གཏོང་བར་བྱ་བ་ལ་དད་པ་དགོས་ཀྱི་ཡོད་རེད། དད་པ་ཡར་རྒྱས་གཏོང་བ་ལ་ངས་སྤྱོད་འཇུག་འདི་གི་ཡར་སྤྱོད་འཇུག་གང་ཤེས་པ་དེ་སྤྱོད་འཇུག་ལ་བྲིས་ཤེས་པ་དེ་གིས་ང་རང་ཀློག་ཤེས་པ་ཡིན་ན་དད་པ་ཡར་རྒྱས་འགྲོ་གི་འདུག་དེ་ང་རང་ཁྱད་པར་ཆེན་པོ་འདུག་དེ་ངས་རྩོམ་པ་ཡིན་ཟེར་བ་རེད། དེ་རེད་དེ། ད་གཞན་དག་གི་བསམ་བློ་རྩ་ནས་མེད་དེ་ཕན་ཐོགས་ཀྱི་རེད་བསམ་པ་རྩ་ནས་མེད་དེ། ཡིན་ན་ཡང་ཅིག་བདག་དང་སྐལ་བ་མཉམ་པ་ཟེར་ང་རང་དང་རིགས་འདྲ་པོ། ང་རང་དང་བསོད་ནམས་མཉམ་པོ། ང་རང་འདྲ་བོ་འདྲ་བོ་དེ་འདྲ་ད་དུང་མི་གཞན་དག་ཡོད་སྲིད་ཀྱི་རེད། ཡོད་ན་ཅི་སྟེ་གལ་སྲིད་ཁོ་ཚོས་ཡང་སྤྱོད་འཇུག་གི་གཞུང་འདི་དག་མཐོང་ནས་སློབ་སྦྱོང་བྱས་པ་ཡིན་ན་དོན་ཡོད་པ་ཟེར་ན་ཕན་ཐོགས་ཡོང་གི་རེད། དང་པོ་དད་པ་ཡར་རྒྱས་ཕྱིན། དེ་ནས་བྱང་ཆུབ་སེམས་ཡར་རྒྱས་ཕྱིན་པ་ལ་སོགས་པ་ཡོང་གི་རེད། ཕན་ཐོགས་ཡོད་ཟེར་བ་དེ་ཁེངས་སྐྱུང་བ་རེད། འོ་འདི་བར་དུ་ད་ལྟ་དེ་གཞུང་དོན་ལ་ས་བཅད་གསུམ་འདུག་ཨ། ད་ལྟ་མཆོད་པར་བརྗོད་པ། ཁེངས་སྐྱུང་བ། མར་བཤད་པར་དམ་བཅའ་བ། ཁེངས་སྐྱུང་བ་ཟེར་ཏེ་དེ་བྱུང་བ་རེད། འོ་འདི་བཞག་བཞིན་སང་ཉིན་ནས།